དག་ལ་ནི་མི་རྟག་མི་དབང་ཅི་ཡང་རུང་བ་དང་རྒྱལ་སྲིད་ལ་སོགས་ཆོས་ཀྱི་ཆ་ལ་སྦྱོར་བར་བྱེད་པ་དང་། སངས་རྒྱས་གསུང་ལ་རབ་ཏུ་ཞེན་ཅིང་དུལ་བའི་རྒྱུད་གྱུར་པ། དེ་དག་བཤེས་གཉེན་དམ་པས་ཆོས་ཀྱིས་བཤེས་ལ་དེ་བཞིན་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་ཞིག་ཐོས་དང་དེ་ཡིས་དེ་བསྟན་པ། དེ་བཞིན་གསུམ་གྱིས་དུས་སུ་ཆོས་ཀྱི་སྒྲ། བདག་གིས་ཤེས་ཀྱིས་ཁྱེད་རྣམས་གུས་པས་ཉོན། བདག་གིས་ཤེས་ཀྱིས་ཁྱེད་རྣམས་གུས་པས་ཉོན། འོ་ལགས་སོ། འདི་ནི་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་གི་འགྲོ་གི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ད་གསན་བྱ་དམ་པའི་ཆོས་ནི་དེ་ནི། འོ་དེ་ནི་སྐལ་ལྡན་གྱི་སྐྱེས་བུ་དེ་ནི་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་དོན་དུ་ཐེག་པ་མཆོག་གི་ཆོས་ལུགས། འོ་ཕྱི་ཟླ་10་པ། འདི་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ་དཔལ་རྙིང་མའི་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པར་བསྡུས་པའི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་རྡོར་སེམས་ཀྱིས་བྲིས་པའི། འོ་ད་དེ་ནི་དེ་ལྟ་བུའི་དེ་ནི་བྱང་ཆུབ་ལམ་གྱི་རིམ་པ། རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ་གཅིག་པུ་དེ་ནི་ལམ་དེ་ལྟ་བུ་དེ་ནི་ཉམས་སུ་བླང་ཡིན་པ་ཡིན་ཙང་དེ་ལྟ་བུ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དང་ལེགས་པར་བཏབ་སྟེ་གསན་པར་ཞུ། གསན་ནས་དེ་ནི་ཉམས་སུ་བླང་སྙམ་པ་ཅིག་དགོས་པ་རེད། ད་འདི་ལ་བསམ་གཞིག་ཡང་དུ་བྱས་ན། འོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལ་བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཡོད་རེད། དེ་ནས་བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ། འོ་དེ་ནས། བརྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དེ་ནས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། ད་དེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ། དང་པོ་དེ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་བ་དེ་ལ་དེ་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་དེ་བསྐྱེད་པ་དང་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ། ད་དེ་རིང་ང་རང་ཚོ་ནི་འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་ཟེར་དེ་གི་དེ་ནི་ས་བཅད་ཁོངས་གཏོགས་བྱས་ན་དེ་ག་ལུགས་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁ་སང་ཁ་ཉིན་གྱི་ང་རང་ཚོ་ད་འོ་ད་ཞུ་མཚམས་དེ་ནས་མ། འོ་ད་ཞུས་པའི་དབང་དུ་བཏང་ན། འོ་ད་དེ། འཇིག་རྟེན་ཕྱི་མ་བདེ་བའི་ཐབས་བསྟན་པ་དེ་ལ་དེ་ནི། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་དང་དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་བསྐྱེད་པ་བྱེད། ད་དེའི་ཁོངས་གཏོགས་དེ། ད་ཞུ་མཚམས་དེ་ནས་ཆོས་པའི་ཞུས་པ་ཡིན་ན། དཀོན་མཆོག་གསུམ་སོ་སོའི་ཡོན་ཏན་ཤེས་ནས་སྐྱབས་སུ་འགྲོ་དགོས་པས། ད་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་ལ། འོ་དེ་སྐྱབས་སུ་འགྲོ་དགོས་པའི་དེ་ལ་གསུམ། ད་འདི་གཞུང་ཁོ་རང་ནང་ལ་ད་དཔེ་ཆ་ཁོ་རང་ནང་ཇི་ལྟར་མ་ཤེས་གང་གསལ་གསལ་འདྲ་པོ་དང་གང་རྒྱས་རྒྱས་འདྲ་པོ་བྱས་ནས་མ་ཤེས་པ་དེ་ཚོ་གང་ག་མ་ད་ཡོད་པ་ཡིན་ཙང་ཨ་ནི་ཐོས་པ་མང་པོ་ཅིག་ཨ་ནི་ཞུ་མི་དགོས་པ་རྩོམ་འདོན་བྱས་བྱས་ནས་ཨ་ནི་མ་ཤོད་བྱས་ན་ཨ་ནི་སེམས་བདེ་པོ་དང་དེ་འདྲ་ཡོད་རེད་པ་ད། འོ་དེ་འདྲ་ཡིན་ཙང་དེ་ལ་གསུམ། སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན་ནོ། དང་པོ་སངས་རྒྱས་ཀྱི་ཡོན་ཏན་དྲན་པ་ལ་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། ཕྲིན་ལས་ཀྱི་ཡོན་ཏན་བཅས་བཞི་ལས། འོ་ད་སངས་རྒྱས་ཀྱི་ཡོན་ཏན། ད་དེ་གའི་ཡོན་ཏན་དེ་ཚོ་མར་ཞུ་ཡོང་དུས་གང་ལ་ཨ་ནི་ཚང་མ་ལོག་དགོངས་པ་བཞེས་ཡ་ལ་ཡ། དེ་ལྟ་བུའི་ཨ་ནི་ང་རང་ཚོ་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཟེར་མཁན་དེ་ལ་ཡོན་ཏན་ག་འདྲ་ཅིག་ཡོད་ཤག་འོ་ད་དེ་ལྟ་བུའི་ཨ་ནི་ཡོན་ཏན་དེ་བ་དྲན་པའི་སྒོ་ནས་ཨ་ནི་སངས་རྒྱས་ལ་བའི་དད་པ་སྐྱེ་ཡ་དང་ཡིད་ཆེས་རྙེད་ཡ་འོ་དེ་འདྲ་གི་ཨ་ནི་ཕན་ཐོགས་ཡོད་ཡིན་པ་རེད། དང་པོ་སྐུ་ཡི་ཡོན་ཏན་དྲན་པ་ནི་སངས་རྒྱས་ཀྱི་མཚན་དང་དཔེ་བྱད་བཟང་པོ་རྣམས་ཡིད་ལ་དྲན་པར་བྱེད་པ་སྟེ། དེ་ཡང་མཚན་བཟང་པོ་32ནི། མཚན་བཟང་པོ་32ནི་རྒྱལ་ཚབ་བྱམས་པ་མགོན་པོས་བསྟན་བཅོས་མངོན་རྟོགས་རྒྱན་ལས། ད་བསྟན་བཅོས་མངོན་རྟོགས་རྒྱན་ནང་ལ་འོ་ད་དེ་རིམ་པས་བྲིས་ནས་བཀོད་གནང་ཡོད་པ་ཡིན་ཙང་། ཕྱག་ཞབས་འཁོར་ལོའི་མཚན་ནི་རུས་པའི་ཞབས། འོ་ད་དེ་ནི་ཕྱག་དང་ཞབས་སོགས་དྲ་བའི་དྲ་བ་ཅན། ཕྱག་ནི་ཞབས་ཀྱི་འཇམ་ཞིང་གཞོན་ཤ་ཅན་ཕྱག་འདི་ཡི་སྒོ་ནས་བདུན་དག་མཐོ་བ་དང་། སོར་མོ་རིང་དང་གཏིང་ཡངས་སྐུ་ཆེ་དྲང་། ཞབས་འབུར་མི་མངོན་དེ་ནས་སྤུ་ནི་གྱེན་དུ་འབྱོར། མཇིང་པ་གཡས་ན་ཡང་དག་ཕྱག་རིང་མཛེས། འདོམས་ཀྱི་སྦོ་བ་སྦུབས་སུ་ནུབ་པའི་ཕྱོགས། པགས་པ་གསེར་མདོག་པགས་པ་སྲབ་པ་ཡི། པགས་པ་སྲབ་པ་དང་སྤུ་ནི་རེ་རེ་ནས་ཡང་། སྤུ་ནི་རེ་རེ་ནས་ཀྱི་ལེགས་འཁྲུངས་དང་། ཞབས་མཛུབ་སྤོས་ཀྱི་རོ་སྟོད་སེང་གེའི་སྒྲ། འདི་ཡི་དཔུང་པའི་མགོ་ཟླུམ་མཐའ་སྐོར་གྱི། འདི་ལ་རོ་མི་ཞིམ་པའང་རོ་མཆོག་མེད། སྐུ་ནི་ནད་གྲོལ་རྟགས་དང་ཆུ་ཤིང་འགེབས། འོ་དེ་ནི་གཙུག་ཏོར་དབུ་སྟོད་འཇའ་རིང་མཛེས་པ་དང་། ཚངས་དབྱངས་འགྲམ་པ་སེང་གེའི་སྒྲ་དང་ཚེམས། ཤིན་ཏུ་དཀར་དང་ཚེམས་མཉམ་ཐག་བཟང་དང་། གྲངས་ནི་40ཐམ་པ་ཚང་བ་དང་། འོ་དེ་དེ་རེད་ད། ཚང་བ་དང་། སྤྱན་ནི་མཐོན་མཐིང་དེ་ནས་སྤྱན་མཛེས་འོག་ཕྱོགས་ཀྱི། དྲ་བ་འདི་དག་32མཚན་ཞེས། དེ་ནས་མཚན་གསུམ་པ་མཚན་བཟང་པོ་32རེད། ཞེས་གསུངས་པ་ལྟར་སངས་རྒྱས་ཀྱི་དེ་ནས་ཕྱག་ཞབས་ཀྱི་མཐིལ་ན་འཁོར་ལོའི་མཚན་དང་ལྡན་པ། ད་རང་བཞིན་གྱི་བི་གའི་ད་ཕྱག་དང་ཞབས་ཀྱི་ཨ་ནི་དེ་ནས་རང་བི་གའི་འཁོར་ལོའི་དེ་ནས་རང་ཆས་སུ་ཡོད་བསྡད་པ། ད་ག་ནང་བཞིན་གྱི་དེ་ནི་རུས་སྦལ་གྱི་ལྟོ་བ་བཞིན་དུ་དེ་ནི་ཞབས་མཐིལ་ས་ལ་མཉམ་པར་གནས་པ་དང་། ཕྱག་དང་ཞབས་ཀྱི་སོར་མོ་རྣམས་དྲ་བས་སྦྲེལ་བ་དང་། ཕྱག་དང་དེ་ནས་ཞབས་དེ་ནས་རེག་བྱ་འཇམ་ཞིང་གཞོན་ཤ་ཆགས་པ། སངས་རྒྱས་ཀྱི་དེ་ནས་ཕྱག་གི་རྒྱབ་བཞི་དང་། རེད་པ་ད། མ་རེད། ཕྱག་ཞབས་ཀྱི་རྒྱབ་བཞི་དང་ཕྲག་པའི་བར་གཉེན་དང་ལྟག་པའི་ཕྱོགས་ཤེལ་ཁེངས་པའི་དེ་ནས་སྐུ་མདུན་ཐག་མཐོ་བ་དང་། ད་མཉམ་པ་བྱས། ཕྱག་ཞབས་ཀྱི་སོར་མོ་རྣམས་དེ་ནས་རིང་བ་དང་། ད་ནང་བཞིན་གྱི་དེ་ནས་ཕྱག་ཞབས་ཀྱི་སོར་མོ་རྣམས་རིང་བ་དང་ཟེར་དུས་ག་ནས་ང་རང་ཚོ་སེན་མོ་དེ་ཟེར་གྱི་ཡོད་པ་རེད། སེན་མོ་ཟེར་གྱི་ཡོད་པ་རེད། སོར་མོ་ཟེར་དེ་འདི་རེད། འདི་ང་རང་ཚོ་མཛུབ་གུ་ཡོད་རེད་བ། དེ་ཚོ་ཕར་རིང་པོ་ཡོད་པ་དང་ཟེར། ཡང་སེན་མོ་རིང་པོ་བཞག་དགོས་དེ་མ་རེད། སོར་མོ་རིང་བ་རྣམས་རིང་བ་དང་། ཞབས་ནས་དེ་ནས་ཞབས་ཀྱི་བཞི་ཆ། ཞབས་ཀྱི་བཞི་ཆ་ཕྱིར་འཕགས་པའི་རྟིང་པ་ཡངས་པ་དང་ཟེར། ཕྱིར་འཕགས་པའི་རྟིང་པ་ཡངས་པ་དང་། སྐུ་ནི་གཞན་ལས་དེ་ནི་ཁྲུ་བདུན་ཙམ་གྱིས་དེ་ནི་འཕགས་པའི་སྐུ་དེ་ལས་པས་ན། གཞན་དེ་ནི་སྐྱེ་བོ་གཞན་དག་ལས་ཡང་དེ་ནི་ཁྲུ་བདུན་ཙམ་གྱིས་དེ་ནི་བས་ཡང་འཕགས་པའི་ཆེ་ཞིང་ཡ་ཡོ་མེད་པའི་དྲང་བ་དང་ཞེས། ད་ཞབས་ནས་དེ་ནི་པུས་མོའི་ལྷ་ང་དང་ལོང་བུ་ཆེ་བ་ཕྱིར་འབུར་ཞིང་དེ་ནས་མི་མངོན་པ་དང་། ལོང་བུ་ཕྱིར་མི་མངོན་པ་དང་། སྐུ་ཡི་སྤུ་རེ་རེ་ནི་གྱེན་དུ་ཕྱོགས་པ་དང་། བྱིན་པ་རིམ་པ་ཚང་མ་དེ་ནི་རྒྱས་ཤིང་། ད་ནང་བཞིན་གྱི་ནི་ཟླུམ་པ་བྱས། རི་དྭགས་ཨེ་ན་ཡིན་གྱི་ཡང་འདྲ་བ་དང་ཟེར། ཕྱག་གི་དེ་ནི་པུས་མོའི་ལྷ་ང་། དེ་ནི་རེད་བ་ད་པུས་མོའི་ལྷ་ང་མར་སླེབས་བསྡད་པའི་ཟེར། ཕྱག་སླེབས་བསྡད་པའི་རིང་ཞིང་མཛེས་པ་དང་། དེ་ཡང་དེ་ནི་ཕྱག་མ་ཉམས་པ་དེ་འདྲ་མ་ཡིན་པ་ཧ་ཅང་མཛེས་པོ་ཡོད་བསྡད་པ་དེ་འདྲ་རེད། ཨ་ནི་འདོམས་ཀྱི་ལྦ་བ་དེ་གསང་གནས་སྦུབས་སུ་ནུབ་པ་དང་། པགས་པ་གསེར་མདོག་གསེར་གྱི་མདོག་ལྟར་དག་ཅིང་གསལ་བ་དང་། པགས་པ་འཇམ་ཞིང་སྲ་བ་དང་། སྤུ་རེ་རེ་ནི་དེ་ནི་གཡས་ཕྱོགས་སུ་ལེགས་པར་འཁྲུངས་པ་དང་། ཞལ་གྱི་དེ་ནི་སྨིན་མཚམས་སུ་མཛོད་སྤུས་བརྒྱན་པ་དང་། རོ་སྟོད་སེང་གེ་འདྲ་བ་འཕེལ་ཁ་ཆེ་བ་དང་། དེ་ནས་དཔུང་པའི་མགོ་དེ་ད་མགྲིན་པ་ཟླུམ་ཞིང་། དེ་ནས་རྩ་ཡི་དྲ་བ་མི་མངོན་པ་དང་། འོ་ད་དེ་འདྲ་གི་རྩ་མི་མངོན་པ་དང་། མཐའ་ཁོང་དེ་དེ་ནས་དཔུང་མགོ་ཕན་ཚུན་གྱི་བར་ལ་ཡང་དེ་ནས་ཕན་ཚུན་བར་གྲངས་རྒྱས་པ་དང་། རོ་མི་ཞིམ་པ་དག་ལ་ཡང་དེ་ནི་རོ་བྲོ་བའི་མཆོག་ཏུ་སྣང་བ་དང་། ཟས་རེད། ཟས་རོ་མི་ཞིམ་པ་དེ་ཚོ། དེ་ནས་སྐུ་རིང་ཐུང་དང་འདོམས་མཉམ་པ། ཤིང་ནེ་ཀྲོའི་འདབ་ལྟར་དེ་ནི་ཆུ་ཞེང་དཀར་བ་དང་། དབུ་ལ་གཙུག་ཏོར་དང་ལྡན་པ། ལྗགས་སྲབ་ལ་རིང་ཞིང་མཛེས་པ་དང་། གསུང་ཚངས་པའི་དབྱངས་དང་ལྡན་པ་དང་། འགྲམ་པ་མཐའ་ཟླུམ་ལ་རྒྱས་པ་སེང་གེའི་འགྲམ་པ་དང་འདྲ་བ། ཚེམས་ཤིན་ཏུ་དཀར་བ་དང་། ཚེམས་ནང་དེ་ནི་མཐོ་དམན་དང་རིང་ཐུང་གི་ཚད་མཉམ་པ་དང་། ཚེམས་ལ་བར་མཚམས་མ་དོད་པའི་ཡིན་ཙང་དེ་ནི་རལ་བའི་བ་ཐག་ལྟར་བཟང་བ་དང་། ཚེམས་བཞི་བཅུ་ཚང་བ་དང་། སྤྱན་ནོར་བུ་ཐོད་ཀ་ལྟར་མཐིང་ཞིང་དེ་ནས་ཟླུམ་པ་དང་། སྤྱན་གྱི་སྟེང་འོག་གི་དེ་ནས་རྫིང་མའི་སྤུ་རྣམས་དེ་ནས་མ་འདྲེས་པ་དང་། བ་ལང་ཁྱུ་མཆོག་གི་དེ་ནས་རྫི་མ་དང་འདྲ་བ་སོགས་དྲན་པར་བྱའོ། ཚེམས་32་བྱས། ད་དེ་ནས་དཔེ་བྱད་80་རེད། དཔེ་བྱད་80་དེ་ག་རེ་རེད་ཟེར་ན། ཨ་ནི་མངོན་རྟོགས་རྒྱན་ནས་ཐུབ་པའི་སེན་མོ་ཟངས་མདོག་དང་ཞེས་རེད། དོ་ནུབ་མཐོ་དང་སོར་མོ་རྣམས། ཟླུམ་རྒྱས་ཤིན་ཏུ་ཕྲ་བ་དང་། འོ་ད་རྩ་མི་མངོན་དང་ཟླུམ་པ། རྩ་མི་མངོན་དང་ཟླུམ་པ་མེད། ལོང་བུ་མི་མངོན་ཞབས་སྙོམས་དང་། སེང་གེ་གླང་ཆེན་ཕྱག་དང་ནི། ཁྱུ་མཆོག་ལྟ་ཞིང་གཡས་ཕྱོགས་དང་། མཛེས་ཤིང་དྲག་དང་འཁྲིལ་བ་ཕྱག། བྱི་དོར་བྱས་འདྲ་རིམ་པ་མཚམས། གཙང་དང་འཇམ་དང་དག་པའི་སྐུ། མཚན་ནི་ཡོངས་སུ་རྫོགས་པ་དང་། སྐུ་ཡི་ཁོ་ལག་ཡངས་ཤིང་བཟང་། མགོ་སྙོམས་པ་དང་སྤྱན་གཉིས་ཀྱི། དག་དང་དེ་ནས་དག་དང་གཞོན་ཤ་ཅན་ཉིད་དང་། སྐུ་ཞུམ་མེད་དང་རྒྱས་པ་དང་། ཤིན་ཏུ་འདྲེན་པའི་སྐུ་ཉིད་དང་། ཡན་ལག་ཤིན་ཏུ་རྣམ་འབྱེད་དང་། གཟིགས་པ་དྲི་མེད་དག་པ་དང་། ཨ་ནི་སྐུ་ཟླུམ། སྐབས་ཕྱེད་མ་སྙོམས་དང་། ཕྱག་གཡས་པ་དང་ལྟེ་བ་སྟེ། ཟབ་དང་གཡས་ཕྱོགས་འཁྱིལ་བ་དང་། སྐུ་ནི་ལྟ་ན་སྡུག་པ་དང་། འདི་ནི་ཀུན་སྤྱོད་གཙང་དང་སྐུ་ལ་ནི། སྨེ་བ་ནག་པ་མེད་པ་དང་། ཕྱག་གི་ཤིང་པ་དང་། ཕྱག་ནི་ཤིང་པ་དང་འཇམ་དང་། ཕྱག་རིང་དང་ཡུ་ཟབ་རིང་དང་། ཞལ་ནི་ཧ་ཅང་མི་རིང་དང་། མཆུ་ནི་བེམ་པ་དང་དམར་བ་དང་། དེ་ནས་ལྗགས་མཉེན་པ་དང་སྲབ་པ་དང་། དམར་དང་དེ་ནི། ལྗགས་མཉེན་པ་དང་སྲབ་པ་དང་། དམར་དང་འབྲུག་གི་སྒྲ་ཉིད་དང་། གསུང་སྙན་འཇམ་དང་མཆེ་བ་ཟླུམ། འོ་དེ་ནས་རྣོ་དང་དཀར་དང་། རྣོ་དང་དཀར་དང་མཉམ་པ་དང་། བྱིན་གྱིས་ཕྲ་དང་ཤངས་མཐོ་དང་། བྱིན་གྱིས་ཕྲ་དང་ཤངས་མཐོ་དང་། མཆོག་ཏུ་དག་པ་དག་དང་ནི། སྤྱན་ཡངས་པ་དང་རྫི་མ་མཐོ། པདྨའི་འདབ་མ་འདྲ་བ་དང་། མིག་ཚུགས་རིང་དང་འཇམ་པ་དང་། སྣུམ་དང་སྤུ་ནི་འཇམ་པ་དང་། མཉམ་པ་དང་ཆགས་རིམ་གྱིས་ན་ནི་མཉམ་དང་མཉམ་པ་རྣམ་པར་སྤངས་པ་དང་ཕྲ་བ་ལེགས་པར་བྱས་པ་དང་དབྱིག་ཆེ་བ་དང་དབྱིག་རྒྱས་དང་དབུ་སྐྲ་བུང་བ་ལྟར་གནག་དང་སྟོབས་དང་ལྗང་དང་མ་མཛེས་དང་སྨད་ཕྱོགས་དྲི་ཆུ་སྐྱེས་པ་ཡིས་ནི་འཕྲོག་པར་བྱེད་པ་དང་། དཔལ་གྱི་བེའུ་བཀྲ་ཤིས་ནི་སངས་རྒྱས་དཔེ་བྱད་བཟང་པོ་ཞེས་ཅེས་གསུངས་པ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་ཞབས་ཀྱི་སེན་མོ་ཟངས་མདོག་ལྟར་དམར་འོད་ཆགས་པ། ཕྱག་དང་ཞབས་ལ་སོགས་པ་གི་སེན་མོ་དེ་ཚོ་རང་ཆས་སུ་དེ་ནི་དམར་ཏིང་ཡོད་བསྡད་པ་ཅིག་རེད་མ་གཏོགས་ཚོན་རྒྱག་བྱེད་པ་དེ་འདྲ་མ་ཡིན་པ། སེན་མོའི་མདོག་སྣུམ་པ། སེན་མོ་ལ་དེ་ནི་ཤང་ཤོང་མེད་པའི་མཐོ་བ་དང་། སོར་མོ་རྣམས་དེ་ནི་དབྱིབས་ཟླུམ་པ་དང་། འོ་ད་སོར་མོ་རྣམས་དེ་ནི་ཤ་རྒྱས་པ་དང་། སོར་མོ་རྣམས་དེ་ནི་བྱིན་གྱིས་ཕྲ་བ་དང་། ལུས་ཀྱི་རྩ་ཕྱིར་མི་མངོན་པ་དང་། རྩ་ལ་མདུད་པ་མེད་པ་དང་། ཞབས་ཀྱི་དེ་ནི་ལོང་བུ་ཆུང་བ་ཕྱིར་མི་མངོན་པ་དང་། ཞབས་རི་ནི་རིང་ཐུང་མཉམ་པ་དང་། སེང་གེའི་སྟབས་སུ་བྱས་པ་གཤེགས་པ་དང་། འོ་ད་གླང་ཆེན་གྱི་སྟབས་སུ་ཐད་ཀར་གཤེགས་པ་དང་། བྱ་ངང་པའི་སྟབས་སུ་དེ་ནས་ནམ་མཁར་གཤེགས་པ་དང་། སེམས་ཅན་གྱི་དེ་ནས་སྣ་འདྲེན་པའི་ཁྱུ་མཆོག་གི་སྟབས་སུ་གཤེགས་པ་དང་། གཡས་ཕྱོགས་སུ་ནི་ལྡོག་ཅིང་གཤེགས་པ་དང་། ལྟ་ན་སྡུག་ཅིང་མཛེས་པར་གཤེགས་པ་དང་། མི་གཡོ་བ་དྲང་པོར་གཤེགས་པ་དང་། ཤ་རྒྱས་ཤིང་འགྱིང་ལེགས་པར་མཁྲེགས་པ་ཆགས་པ་དང་། སྐུ་གཙང་ཞིང་དག་པའི་བྱི་དོར་བྱས་པ་དང་འདྲ་བ། རིང་ཐུང་དང་སྦོམ་ཕྲ་རྣམས་ཐད་ཀར་མ་བཅོས་པར་རིམ་པ་ཚང་བ་དང་། སྐུ་རྣམ་པར་དག་པ་གཙང་བ་དང་། སྐུ་རེག་བྱ་འཇམ་པ་དང་། དྲི་མེད་རྣམ་པར་དག་པའི་སྐུ་དང་ལྡན་པ། མཚན་གྱི་ཆ་ཤས་ཡོངས་སུ་རྫོགས་པ། མཚན་གྱི་ཆ་ཤས་ཡོངས་སུ་རྫོགས་པ་དང་། འོ་ན་དེ་ནས་སྐུ་ཁྱོན་ཆེ་བས་སྐུ་ཡི་ཁོ་ལག་ཡངས་ཤིང་ཁྱད་པར་བཟང་བ་དང་། གོམ་པ་ཆེ་ཆུང་མཉམ་པ་དང་། སྤྱན་གཉིས་དེ་ནི་ར་རི་སོགས་མེད་པའི་རྣམ་པར་དག་པ་དང་། སྐུ་གཞོན་ཤ་ཅན་དང་། སྐུ་ཡི་ཤ་ཞུམ་པ་མེད་པ་དང་། དེ་ནས་སྐུ་ཤ་ཤིན་ཏུ་རྒྱས་པ་དང་། སྐུ་ཤ་ཤིན་ཏུ་རྒྱས་པ་དང་། ཤིན་ཏུ་འགྲེང་བའི་སྐུ་དང་ལྡན་པ་དང་། ཡན་ལག་དང་ཉིང་ལག་གི་ལྷུ་ཚིགས་རྣམས་དེ་ནི་རིང་ཐུང་དང་སྦོམ་ཕྲ་འཚམས་པའི་ཤིན་ཏུ་རྣམ་པར་དག་རྒྱས་པ་དང་། གཟིགས་པ་སྒྲིབ་པའི་དེ་ནས་དྲི་མ་མེད་ཅིང་དག་པ་དང་། སྐུ་སྟེ་ལྟེ་བའི་འོག་ཕྱོགས་ཀྱི་དེ་ནས་སྐེད་སྐབས་ཚང་ཞིང་དབྱིབས་ཟླུམ་པ་དང་། སྐེད་པ་སྐབས་ཆེ་བས་སྐུ་སྐབས་ཆེན་པ་དང་། སྐེད་པ་ཧ་ཅང་མི་རིང་བས་སྐུ་མི་སྙོམས་པ་དང་། སྐུ་ཡི་ཆར་དེ་ལྟོ་བ་མཐོ་དམན་མེད་པའི་ཆ་མེད་པ་དང་། ལྟེ་བ་གཏིང་ཟབ་པ་དང་། ལྟེ་བའི་རི་མོ་གཡས་སུ་འཁྱིལ་བ་དང་། དེ་ནས་སྤྱོད་ལམ་ཀུན་ནས་ལྟ་ན་སྡུག་ཅིང་མཛེས་པ་དང་། སྒོ་གསུམ་གྱི་ཀུན་ཏུ་སྤྱོད་པ་གཙང་བ་དང་། སྐུ་ལ་སྨེ་བ་དང་ནག་དོང་ནས་དེ་ནས་ནག་པ་མེད་པ་དང་། ཕྱག་དེ་ནི་ཤིང་བལ་ལྟར་འཇམ་པ་དང་། ཕྱག་གི་རི་མོ་དེ་ནི་མདངས་གསལ་དང་། ཕྱག་གི་རི་མོ་རྒྱང་རིང་པོ་ནས་གསལ་བས་ཟབ་པ་དང་། ཕྱག་གི་རི་མོ་རིང་བ་དང་། ཞབས་ཀྱི་ཆུ་དང་ཧ་ཅང་མི་རིང་ཞིང་འཚམས་པ་དང་། མཆུ་ནི་སྦལ་པ་ལྟར་དམར་བ་དང་། ལྗགས་བདེ་ཞིང་མཉེན་པ་དང་། ལྗགས་པད་འདབ་ལྟར་སྲབ་པ་དང་། ལྗགས་དམར་བ་དང་། གསུང་དེ་ནས་འབྲུག་གི་སྒྲ་ལྟར་ཟབ་པ་དང་། གསུང་སྙན་ལ་འཇམ་པ་དང་། མཆེ་བ་དེ་ནས་དབྱིབས་ཟླུམ་པ་དང་། མཆེ་བ་རྩེ་མོ་རྣོ་བ་དང་། མཆེ་བ་དེ་ནས་མདོག་དཀར་བ་དང་། མཆེ་བ་རིང་ཐུང་མཉམ་པ་དང་། མཆེ་བ་རྩ་བ་ནི་དེ་ནས་རྩེ་མོ་བྱིན་གྱིས་ཕྲ་བ་དང་། ཤངས་གཟེངས་མཐོ་བ་དང་། ཤངས་རྣམས་སོགས་ཀྱི་དེ་ནས་དག་པའི་གཙང་བ་དང་། འོ་ད་སྤྱན་དཀྱུས་རིང་ཞིང་ཡངས་པ་དང་། ཡིད་སྨན་གྱི་དེ་ནས་རྫི་མ་སྟུག་པ་དང་། དེ་ནས་སྤྱན་པདྨའི་འདབ་མ་དང་འདྲ་བ་དང་། སྨིན་མ་གཡས་གཡོན་དེ་ནས་སྨིན་མ་གཡས་གཡོན་བྲི་བས་མི་ཚུགས། དེ་ནས་རིང་བ་དང་། སྨིན་ཚུགས་རིང་བ་དང་། སྨིན་མ་རེག་བྱ་འཇམ་པ་དང་། སྨིན་མ་མདོག་སྣུམ་པ་དང་། སྨིན་མའི་སྤུ་རིང་ཐུང་མཉམ་པ་དང་། དེ་ནས་ཕྱག་རིང་ཞིང་རྒྱས་པ་དང་། སྙན་རིང་ཐུང་དང་ཆེ་ཆུང་མཉམ་པ་དང་། སྙན་སྒྲ་ལ་དེ་ནི་སྒྲ་ལ་འཇུག་པའི་བྱེད་པ་མཉམ་པ་སྤངས་པ་དང་། དཔྲལ་བའི་སྐྲ་མཚམས་ལེགས་པར་བྱས་པ་སྟེ་ཆེ་བ་དང་ཟེར། དཔྲལ་བའི་རྒྱ་ཁྱོན་ཆེ་བ་དང་། དེ་ནས་དབུ་རྒྱས་པ་དང་། དབུ་སྐྲ་མདོག་བུང་བ་ལྟར་དེ་ནས་ཁ་དོག་ནག་པ་དང་། དབུ་སྐྲ་སྣུམ་པ་དང་། དབུ་སྐྲ་རེག་བྱ་འཇམ་པ་དང་། དབུ་སྐྲ་མ་འཛིངས་པ་དང་། དབུ་སྐྲ་མི་ཤོང་བ་སྟེ་གྱེན་དུ་མ་བརྫིས་པ་དང་། དབུ་སྐྲ་ནི་དེ་ནི་གྲིབ་བཞིན་པ་དང་། ཕྱག་ཞབས་ཀྱི་དེ་ནི་མཐེ་བོང་ལ་རྡོ་རྗེ་རི་མོ་ལྟ་བུ་དེ་ནི་དཔལ་གྱི་བེའུ་དང་། ཕྱག་ཞབས་ཀྱི་མཐིལ་ལ་དེ་ནི་རི་མོ་གྲུ་བཞི་པའི་བཀྲ་ཤིས་དང་། དེའི་མཐའ་ནས་རི་མོ་བདུན་གཡས་སུ་འཁྱིལ་བས་བརྒྱན་པ་རྣམས་དྲན་པར་བྱའོ། མཚན་བཟང་པོ་38 དཔེ་བྱད་ཀྱི་ཚུལ་དེ་རེད། དེ་དག་ལ་ཅི་ཡི་ཕྱིར་མཚན་དང་དཔེ་བྱད་ཅེས་བྱ་ཞེ་ན། མཚན་ཞེས་པ་རང་རྒྱུད་ལྡན་གྱི་གང་ཟག་སྐྱེས་བུ་ཆེན་པོ་མཚོན་པ་དང་། མཚན་ཟེར་དེ་རེད། དེ་ནས་གང་ཟག་དེའི་རྒྱུད་ཀྱི་ཡོན་ཏན་གཞན་ངོར་དཔོག་པར་བྱེད་པའི་ཕྱིར་དཔེ་ལྟ་བུ་ཆ་ཅན་ཡིན་པས་ན་དེ་ནི་དཔེ་བྱད་ཅེས། དེ་ཡང་དེ་ནི་ནང་ན་ཡོན་ཏན་དེ་ལྟར་ཡོད་པའི་དཔེའམ་རྟགས་ལ་བྱ། ད་དཔེ་བྱད། དེ་ཡང་མཚན་དཔེའི་ངོ་བོ་ཡོན་ཏན་དང་རྒྱུ་ཡི་ཡོན་ཏན་སོགས་བསམ་ན་སྟོབས་ཆེ་བས་རིན་ཆེན་ཕྲེང་བ་ལས་གསུངས་པ་ལྟར་རང་རྒྱལ་དང་ཉན་ཐོས་མི་སློབ་པ་དང་འཁོར་ལོས་སྒྱུར་བ་སོགས་ཀྱི་འཇིག་རྟེན་གྱི་དེ་ནས་བསོད་ནམས་ཐམས་ཅད་བསྡོམས་པ་གཅིག་གིས་སངས་རྒྱས་ཀྱི་སྐུ་ཡི་བ་སྤུའི་བུ་ག་གཅིག་འགྲུབ་པ་དང་། འོ་དེ། བ་སྤུའི་བུ་ག་ཐམས་ཅད་སྤྲོས་པའི་དེ་ནས་བསོད་ནམས། དེ་ནས་བརྒྱ་འགྱུར་བའི་དེ་ནས་མཚན་བཟང་གཅིག་གྲུབ་པས། མཚན་བཟང་30་གྲུབ་པའི་བསོད་ནམས་སྟོང་འགྱུར་སྟོང་དུ་འགྱུར་བའི་མཛོད་སྤུ་གྲུབ་པ་སངས་རྒྱས་ཀྱི། དེ་ནས་དེ་གྲུབ་པའི་དེ་ནས་བསོད་ནམས་སྟོང་ཕྲག་བརྒྱད་འགྱུར་བརྒྱད། སྟོང་ཕྲག་100ར་འགྱུར་བའི་དེ་ནས་གཙུག་ཏོར་འགྲུབ། དེ་གྲུབ་པའི་གི་དེ་བསོད་ནམས་བྱེ་བ་འབུམ་ཕྲག་100ར་འགྱུར་བའི་སངས་རྒྱས་ཀྱི་གསུང་ཚངས་དབྱངས་གྲུབ་པ་ཡིན། འོ་ད་དེ་སངས་རྒྱས་ཀྱི་དེ་ནས་མཚན་བཟང་པོ་དང་དཔེ་བྱད་དེ་ཚོ་རེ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 ་ནས་བི་གི་དེ་འགྲུབ་དགོས་པ་ཡིན་ཙང་བསོད་ནམས་དེ་ལྟ་བུ་ཞིག་བསགས་དགོས་ཀྱི་ཡོད་རེད། གཞན་ཡང་དེ་བཞིན་གཤེགས་པའི་མཚན་དང་དཔེ་བྱད་སོགས་དེ་ནི་སྐུ་ཡི་ཆ་ཤས་རེ་རེས་ཀྱང་གསུང་གི་བྱ་བ་མཛད་ནས་ཆོས་སྟོན་པ་དང་། དེ་བཞིན་དུ་གཙུག་ཏོར། གཙུག་ཏོར་དང་བ་སྤུ་སོགས་ཀྱིས་ཀྱང་དེ་ནི་ཐུགས་ཀྱི་བྱ་བ་མཛད་ནས་ཤེས་བྱ་ཇི་སྙེད་ཇི་ལྟ་ཇི་སྙེད་ཐམས་ཅད་གཟིགས་པའི་ལམ་རིམ་གྱི་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་ཕྱག་སྲོལ་ལྟར། འོ་ན་འདི་ནི་བླ་མ་གོང་མ་རྣམས་ཀྱི་ཕྱག་སྲོལ་ལྟར་ཕུན་ཚོགས་དགེ་ལེགས་བྱེ་བས་སྤྲུལ་པའི་སྐུ་ཞེས་སོགས་ཀྱི་ཚིག་རྐང་གསུམ་ཀ་འདི་ནི་སྐུ་གསུང་ཐུགས་རེ་རེ་ལ་ཡང་འདི་ནི་མཇལ་རྒྱུ་ཡོད་པ། ཕུན་ཚོགས་དགེ་ལེགས་བྱེ་བས་སྤྲུལ་སྐུ་ཟེར་བ་དང་། ཕུན་ཚོགས་དགེ་ལེགས་བྱེ་བས་སྤྲུལ་པའི་གསུང་། ཕུན་ཚོགས་དགེ་ལེགས་བྱེ་བས་སྤྲུལ་པའི་ཐུགས་ཟེར་བ་དེ་མཇལ་རྒྱུ་ཡོད་པ་དེ་ཨ་ནི་སངས་རྒྱས་ཁོ་ན་ལ་མ་གཏོགས་མེད་པ་རེད། མཇལ་རྒྱུ་ཡོད་པ་དེའི་ཕྱིར་ནི་ཤེས་བྱ་ཐམས་ཅད་ལ་དེ་ནི་སྐུ་ཡིས་ཁྱབ། སྐུ་ཡི་དེ་ནས་གར་ཁྱབ་ལ་གསུང་གིས་ཁྱབ་པ་དང་། གསུང་གི་གར་ཁྱབ་ལ་དེ་ནི་ཐུགས་ཀྱིས་ཁྱབ་པས་ན། ཞིང་ཁམས་ཐམས་ཅད་སྐུ་ལ་སྣང་ཞིང་སྐུ་ཡི་ཞིང་ཁམས་ཐམས་ཅད་ལ་ཁྱབ་པ་ཞེས་སྐུ་ཡི་གསང་བ་བསམ་གྱིས་མི་ཁྱབ་པ་ཡིན་ཏེ། མདོ་ལས། ཡེ་ཤེས་ཇི་སྙེད་ཁྱབ་གྱུར་པ། སྐུ་ཡིས་ཀྱང་ནི་དེ་སྙེད་ཁྱབ་ཞེས་གསུངས། སངས་རྒྱས་ཀྱི་དབུ་གཙུག་ཏོར་ཡང་དེ་ནི་རྒྱུན་དུ་ཡོངས་གྲགས་མཇལ་བའི་ཚེ་སོར་བཞི་ཙམ་དུ་ཡོད་ཀྱང་ཟེར། ད་དུས་རྒྱུན་དུ་སངས་རྒྱས་ཀྱི་དེ་ནས་གཙུག་ཏོར་དེ་མཇལ་ཡོང་དུས་གང་ན་སོར་བཞི་ཙམ་ཅིག་ཡོད། ཚད་གཞལ་བ་ན་དེ་ནི་བྱང་སེམས་ཤུགས་འཆང་ཞེས་པས་སྟེང་ཕྱོགས་ཀྱི་འཇིག་རྟེན་ཁམས་དཔག་ཏུ་མེད་པ་རྫུ་འཕྲུལ་གྱིས་སོང་སྟེ། དེ་ནས་སངས་རྒྱས་ཀྱི་དེ་ནས་མཛོད་སྤུ་དེ་གི་ཚད་དེ་གཞལ་བ་ཡིན་པ་རེད། སོང་སྟེ་བལྟས་ཀྱང་། ད་དུང་དེ་བཞིན་གཤེགས་པའི་དེ་ནས་དབུ་ཡི་གཙུག་ཏོར་གྱི་དེ་ནས་རྩེ་མོ་ལྟར་མི་མངོན་པའི་ངལ་ནས་ཟེར། ད་དཀའ་ལས་ཁག་ནས་འོ་ན་ཚད་དེ་ནས་མ་རྟོགས་པ་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས་གསུངས་སོ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་མཚན་32ལེགས་པར་བརྒྱན་པ། དེ་ནས་མཚན་32ཀྱིས་ལེགས་པར་བརྒྱན་པ། དཔེ་བྱད་བཟང་པོ་80རྣམ་པར་མཛེས་པ། མཐོང་ན་མི་སྡུག་པ་མེད་ཅིང་སྐུ་ཡི་མཐོང་ཡང་ངོམས་པ་མེད་པ། འོད་འདོམ་གང་གིས་བརྒྱན་པ། ཉི་མ་སྟོང་ལས་ལྷག་པའི་འོད་དང་ལྡན་པ། གཤེགས་པའི་ཚེ་ཡང་དེ་ནི་ལམ་མཐོ་དམན་མཉམ་ཞིང་རྡུལ་མེད་པ། རི་དང་ལྗོན་ཤིང་རྣམས་ཀྱི་རྩེ་མོ་དེ་བཞིན་གཤེགས་པའི་ཕྱོགས་སུ་འདུད་པ་དང་། སངས་རྒྱས་ཕར་དེ་ནི་བའི་ཕྱོགས་ལ་ཕར་ཕེབས་འགྲོ་དུས་ག་ནས་དེ་ནི་རི་དང་དེ་ནི་འོ་ད་ལྗོན་ཤིང་གི་རྩེ་མོ་ཐམས་ཅད་མར་སྒུར་ནས་སངས་རྒྱས་ལ་གུས་ཞབས་བྱས་ནས་མར་སྒུར་ཡོང་ཡོད། འོ་དེ་ནི་སངས་རྒྱས་ཀྱི་དེ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་གསང་བ་བསམ་གྱིས་མི་ཁྱབ་པ་བྱས་ནས། དེ་ནས་ས་ལ་དེ་ནི་མི་རེག་ས་ལ་མི་རེག་ཀྱང་ས་ལ་དེ་ནི་པདྨའི་རི་མོ་འབྱུང་བ། ཞབས་འོག་ཏུ་ཚུད་པའི་སྲོག་ཆགས་རྣམས་དེ་ནི་ཞག་བདུན་བདེ་བ་མཆོག་ཏུ་ལྡན་ཞིང་། འོ་ད་ཚེ་འཕོས་ནས་དེ་ནི་ལྷ་སྐྱེ་འགྲོ་གི་ཡོད་རེད། དེ་ནས་སྐུ་ལ་དེ་ནི་ན་བཟའ་སོར་བཞི་ཙམ་གྱིས་མི་རེག་པ་ཟེར། སྐུ་ལ་ཕར་མ་རེག་པ་བྱས། ཆོས་གོས་ཀྱི་གྲྭ་བསྐལ་པའི་རླུང་གིས་ཀྱང་དེ་ནི་གཡོ་མི་ནུས་པ་ཟེར། འོ་ད་དེ་འདྲ་ཡིན་ཏེ། བཅོམ་ལྡན་འདས། བཅོམ་ལྡན་དུལ་བ་ག་ས་དེ། ཆོས་གོས་ཀྱི་གྲྭ་བསྐལ་པའི་རླུང་གིས་ཀྱང་མི་གཡོ་བ། བཅོམ་ལྡན་འདས། བཅོམ་ལྡན་འདས་དུལ་བ་འཁོར་དུལ་བ། འཁོར་དུལ་བ་དང་ལྡན་པ། བཅོམ་ལྡན་འདས་དུལ་བ་དང་ལྡན་པ། འཁོར་དུལ་བ་དང་ལྡན་པ། ཞི་བ། འཁོར་ཞི་བ་དང་ལྡན་པ། འོ་རེད། དང་ལྡན་ཞིང་། གྲོལ་བ། འཁོར་དུ་གྲོལ་བ་དང་ལྡན་པ། དབུགས་ཕྱིན་པ། འཁོར་དབུགས་ཕྱིན་པ་དང་ལྡན་པ། ཐུབ་པ། འཁོར་ཐུབ་པ་དང་ལྡན་པ། དགྲ་བཅོམ་པ། འཁོར་དགྲ་བཅོམ་པ་དང་ལྡན་པ། འདོད་ཆགས་དང་བྲལ་བ། འཁོར་འདོད་ཆགས་དང་བྲལ་བ་དང་ལྡན་པ། མཛེས་པ། འཁོར་མཛེས་པ་དང་ལྡན་པ། ཁྱུ་མཆོག་ལྟར། དེ་ནས་བ་ལང་གི་ཚོགས་ཀྱིས་ཡོངས་སུ་བསྐོར་བ། དེད་དཔོན་ལྟར་ཚོང་དཔོན་གྱི་དེ་ནས་ཚོང་པའི་ཚོགས་ཀྱིས་ཡོངས་སུ་བསྐོར་བ། གླང་པོ་ཆེ་ལྟར་གླང་པོ་ཆེའི་ཕྲུ་གུའི་ཚོགས་ཀྱིས་ཡོངས་སུ་བསྐོར་བ། བྲམ་ཟེ་ལྟར་སློབ་མའི་ཚོགས་ཀྱིས་ཡོངས་སུ་བསྐོར་བ། སྨན་པ་མཁས་པ་ལྟར། འོ་ད་ནད་པའི་ཚོགས་ཀྱིས་ཡོངས་སུ་བསྐོར་བ། ས་གའི་ལྟར་ལམ་དུ་ཞུགས་པའི་ཚོགས་ཀྱིས་ཡོངས་སུ་བསྐོར་བ་ཞེས་སོགས་ཀྱི་ཡོན་ཏན་རྣམས་ཡང་ཡང་བསམ་ན་དེ་ནི་དེ་མོས་བསྒོམ་པར་བྱའོ། སངས་རྒྱས་ཀྱི་དེ་ལྟ་བུ་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཡང་དྲན་པ་བྱས་ནས་དེ་ནི་སངས་རྒྱས་ལ་དད་པ་བྱས་འོ་ཡིད་ཆེས་བྱས་ནས་བསྒོམ་དགོས་ཀྱི་རེད། ད་མཉམ་པ་གསུང་གི་ཡོན་ཏན་དེ་ལ། གསུང་གི་ཡོན་ཏན་ནི་གསུང་དབྱངས་ཡན་ལག་64དང་ལྡན་པ་ཡིན་ཏེ། སངས་རྒྱས་ཀྱི་དེ་ནི། 64དང་ལྡན་པ་ཡིན་ཏེ། འཇམ་དབྱངས་བསྟོད་སྤྲིན་རྒྱ་མཚོ་ལས། གསུང་སྙན་འཇེབས་ཤིང་ཡིད་འོང་ཡིད་དུ་འཐད། དག་ཅིང་དྲི་མེད་འོད་ཟེར་ཅན་སྙན་ལ་འཇེབས། སྙན་པར་ནུས་ཤིང་མི་ཚུགས་མཉེན་ཞིང་དུལ། མི་ཚུགས་མི་ལ་རབ་དུལ་རྣམ་པར་སྙན། ལུས་སེམས་སྙིང་གི་ཚིམ་ཞིང་དགའ་བ་སྐྱེད། སྡུག་མེད་ཀུན་ཏུ་ཤེས་བྱ་རྣམ་རིག་བྱ། རྣམ་གསལ་དགའ་བཞིན་མངོན་པར་དགའ་བྱེད་ཀྱི། ཀུན་ཤེས་བྱེད་ཅིང་རྣམ་པར་རིག་པར་བྱེད། རིག་ཅིང་བྲི་བར་འདོད་པའི་སྐྱོན་དང་བྲལ། སེང་གེ་གླང་ཆེན་འབྲུག་དང་ལང་གྲོའི་དབང་། དྲི་ཟ་ཀ་ལ་པེ་ཀ་ཚངས་དབྱངས་དང་། ཤང་ཤང་ཏེ་འོ་ཨང་གུ་དབྱངས་ལྟར་སྙན། རྔ་སྒྲ་མ་ཁི་མི་སྨྲ་ཀུན་གྱིས་བཞུགས། འདི་ནི་ཚིག་ཟུར་ཕྲེང་གཅིག་མ་ཚང་མེད་པ་དང་། མ་ཞུམ་མི་ཞན་རབ་དགའ་ནི་ཁྱབ་ཅིང་ཕྱུག། རྒྱུན་ཆགས་བྲལ་ཞིང་སྒྲ་ཀུན་རྫོགས་པར་བྱེད། དབང་པོ་ཀུན་ཚིམ་མ་སྨད་མི་འགྱུར་བ། མ་དག་འཁོར་གྱི་དཀྱིལ་འཁོར་ཀུན་ཏུ་གྲགས། དུག་གསུམ་སྲེག་ཅིང་བདུད་དཔུང་ཚར་གཅོད་ཅིང་། རྣམ་པ་ཀུན་གྱི་མཆོག་དང་ལྡན་པར་གྱུར། དེ་ལྟར་གཞལ་ཡས་ལྷག་པའི་60་ཡང་། ཞེས་གསུངས་པ་ལྟར་ཟེར་དེ་རེད། ད་གསུང་ཡན་ལག་60་ཅན་དེ་རེད། ད་དང་པོ་དེ་དེ་ནས་གསུང་ལས་སུ་རུང་བ་ཡིན་ཙང་སྙན་པ། སངས་རྒྱས་ཀྱི་གསུང་དེ་ལས་སུ་རུང་བ་ཡིན་ཙང་ཨ་ནི་སྙན་པ་བྱས། ཨ་ནི་ཐོས་མ་ཐག་ཏུ་ཡིད་བདེ་བར་བྱེད་པས་ན་འཇམ་པ། ད་གིན་ཚིག་དེ་གི་དོན་དག་བྱས། འཇམ་པ་བྱས། འཇམ་པ་བྱས། དེ་ནི་རོ་དེ་འཇམ་པ་དང་། ད་གསུམ་པ་དོན་བཟང་པོ་སྟོན་པས་ཡིན་ཙང་ཡིད་དུ་འོང་བ། ཚིག་བཟང་པོ་སྟོན་པས་ཡིན་ཙང་ཡིད་དུ་འཐད་པ། གསུང་ཡང་ན་ཡིད་དུ་འཐད་ཟེར། ཡེ་ཤེས་ཆོས་སྐུ་བདག་རྐྱེན་ལས་བྱུང་བའི་རྣམ་པར་དག་པ། ཉོན་སྒྲིབ་སྤངས་ནས་དེ་ནས་གསུངས་པ་ཡིན་ཙང་དྲི་མ་མེད་པ། འཇིག་རྟེན་ན་གྲགས་པའི་ཚིག་གིས་གསུངས་པའི་དོན་རབ་ཏུ་གསལ་བ་དང་། འོ་ད་ལྟ་ངན་འཇོམས་པའི་སྟོབས་དང་ལྡན་པའི་སྙན་ལ་འཇེབས་པ་དང་། འཁོར་བ་ལས་ཡིད་འབྱུང་བར་བྱེད་པའི་དེ་ནས་སྙན་པར་འོས་པ་དང་། ཕས་རྒོལ་གྱིས་སུན་འབྱིན་པར་མི་ནུས་པས་ཡིན་ཙང་མི་ཚུགས་པ་དང་། ཐོས་པ་རྣམས་ཀྱིས་དེ་ནས་ཡིད་དགའ་བར་བྱེད་པས་ན་སྙན་པ། ཉོན་མོངས་པ་དུལ་བས་ན་དུལ་བ། ཐ་སྙད་སྤངས་པས་དེ་ནས་བསླབ་པ་སྟོན་པས་དེ་ནས་མི་རྩོད་པ། བསླབ་པ་ལས་དེ་ནས། བསླབ་པ་ལས་འདས་ན་ལྟུང་བ་དེ་ལས་ལྡང་བའི་ཐབས་གཞན་བསྟན་པས་མི་སློང་བ་དང་། གདུལ་བྱའི་བློ་དང་འཚམས་པས་དེ་ནི་ཐེག་པ་དང་ཐེག་པ་མཆོག་གི་ཆོས་སྟོན་པ་ཡིན་ཙང་རབ་ཏུ་དུལ་བ་དང་། ཨ་ནི་འདི་ནི་འཇམ་ལ་སྙན་པས་མི་གཡེང་བར་སྙན་པས་རྣ་བར་སྙན་པ་དང་། ཤིན་སྦྱངས་ཀྱི་བདེ་བ་སྐྱེ་བས་དེ་ནི་ལུས་ཚིམ་པར་བྱེད་པ་དང་། རང་སྤྱིའི་མཚན་ཉིད་ལ་མཁས་པས་དེ་ནི་དགའ་བ་སྐྱེས་པས་སེམས་ཚིམ་པར་བྱེད་པ་དང་། ཐེ་ཚོམ་གྱིས་དེ་ནི་མི་བདེ་བ་སེལ་བའི་ཕྱིར་ཚིམ་པར་བྱེད་པ། ལོག་རྟོག་སེལ་བའི་དགའ་བ་དང་མ་རྟོགས་པ་སེལ་བར་བདེ་བ་སྐྱེད་པ་དང་། གསུང་གི་དོན་སྒྲུབ་པ་ལ་དེ་སླར་དེ་ནས་འགྱོད་པར་མི་འགྱུར་བའི་གདུང་བ་མེད་པ་དང་། དེ་ནས་ཐོས་བྱུང་གི་ཤེས་རབ་སྐྱེས་པས་དེ་ནས་ཀུན་ཏུ་ཤེས་པར་བྱ་བ་དང་། བསམ་བྱུང་གི་ཤེས་རབ་སྐྱེས་པས་རྣམ་པར་རིག་པར་བྱ་བ་དང་། དཔེ་བརྗོད་མེད་པར་སྟོན་པས་རྣམ་པར་གསལ་བ་དང་། གསུང་ལ་བརྟེན་ནས་རང་དོན་རྗེས་སུ་ཐོབ་པའི་འཕགས་པ་རྣམས་ལ་དགའ་བ་འབྱུང་བས་དགའ་བར་བྱེད་པ། དགའ་བར་བྱེད་པ་དང་། ད་26་དེ། སོ་སྐྱེ་དེ་ནས་རང་དོན་རྗེས་སུ་མ་ཐོབ་པའི་ཕྱིར་གསུང་ལ་འཇུག་འདོད་སྐྱེ་བས་དེ་ནས་མངོན་པར་དགའ་བར་བྱེད་པ་དང་། བསམ་གྱིས་མི་ཁྱབ་པའི་ཆོས་སྟོན་པས་ཀུན་ནས་ཤེས་པར་བྱེད་པ་དང་། བསམ་པར་བྱ་བའི་ཆོས་ཕུང་ཁམས་སྐྱེ་མཆེད་སོགས་ལེགས་པར་སྟོན་པས་རྣམ་པར་རིག་པར་བྱེད་པ་དང་། དཔྱད་པ་གསུམ་གྱིས་དག་པར་སྟོན་པས་རིག་པ་དང་། གདུལ་བྱའི་བློ་དང་འཚམས་པར་སྟོན་པས་དྲིལ་བ་དང་། དོན་སོ་སོར་ཡོད་པའི་ཚིག་ཡང་ཡང་འབྱུང་བར་ནི་ཟློས་པའི་སྐྱོན་མེད་པ་དང་། ཟློས་པའི་སྐྱོན་མེད་པ་དང་། མུ་སྟེགས་རྣམས་སྐྲག་པར་བྱེད་པའི་སེང་གེའི་སྒྲ་ལྟ་བུ་དང་། ཨ་ནི་རྩུབ་པོ་སྟེ་དོག་པ་དང་། ཨ་ནི་མཛེས་པར་མ་ཡིན་པ་ཡངས་ཤིང་རྒྱ་ཆེ་བ་གླང་པོ་ཆེའི་སྒྲ་ལྟ་བུ་དང་། ཐག་ཉེ་རིང་ལ་ཆེ་ཆུང་གི་ཁྱད་པར་མེད་པ་ཟབ་པའི་འབྲུག་གི་སྒྲ་ལྟ་བུ་དང་། དེ་ནས་འཇིགས་ཤིང་འོ་ད་ལྟ་བུ་དང་བྱས། དེ་ནས་སངས་རྒྱས་ཀྱི་གསུང་དེ་ཐག་རིང་ཐུང་ག་པར་ཅིག་ཡིན་པས་དེ་ནས་ཉན་གྱི་ཡིན་པ་ཡིན་ན་ཡང་འོ་ད་སྐུ་ཡི་འཁྲིས་ནས་པས་ཉན་བསྡད་པའི་བཟོ་འདྲ་ཅིག་འོ་དེ་འདྲ་གི་ཡིན་པ་ཡིན། དེ་འདྲ་ཡིན་ཙང་དེ་འདྲ་ཡིན་པ་ཡིན་ཙང་། ཐག་ཉེ་རིང་ལ་དེ་ནི་ཆེ་ཆུང་གི་ཁྱད་པར་མེད་པ། རིང་ཐུང་གི་ཁྱད་པར་མེད་པ་ཟབ་པའི་འབྲུག་གི་སྒྲ་ལྟ་བུ་དང་། ད་ནང་བཞིན་གྱི་འཇིགས་ཤིང་རྩུབ་ལ་དེ་ནས་འགྲོ་བ་ཀུན་གྱིས་སྙན་པའི་ལག་པའི་འགྲོ་བ་ཀླུ་ཡི་དབང་པོའི་དབྱངས་ལྟ་བུ་དང་། སྙན་ཞིང་འཇམ་པའི་དྲི་ཟའི་དབྱངས་ལྟ་བུ། དྲི་ཟའི་དབྱངས་ལྟ་བུ་དང་། གསུང་གི་རྒྱུན་མ་ཆད་ཅིང་སྙན་འགྱུར་གཞན་ནས་གཞན་དུ་འཕོ་བའི་བྱ་ཀ་ལ་པའི་གི་འདི་ནི་དབྱངས་ལྟ་བུ་དང་། ད་ནང་བཞིན་ཡོད་ཐག་རིང་པོར་གྲགས་པའི་ཚངས་པའི་དབྱངས་ལྟ་བུ་དང་། དོན་ཐམས་ཅད་འགྲུབ་པའི་བཀྲ་ཤིས་ཀྱི་སྔ་ལྟས་ཡིན་པའི་བྱ་ཤང་ཤང་ཏེའུ་དབྱངས་ལྟ་བུ་དང་། ལྷ་དང་བཅས་པའི་འཇིག་རྟེན་གྱི་གསུང་ལས་འདའ་བར་མི་ནུས་པའི་འདི་ནི་ལྷ་ཡི་དབང་པོ་དབྱངས་ལྟ་བུ་དང་། བདུད་དང་འདི་ནི་ཕྱི་རྒོལ་བ་ཐམས་ཅད་ལས་འདི་ནི་རྒྱལ་བའི་སྔོན་དུ་འགྲོ་བའི་རྔ་ཡི་སྒྲ་ལྟ་བུ་དང་། བསྟོད་ཀྱང་ཕྱོགས་འཛིན་གྱི་རྒྱུད་ཀྱི་ཉོན་མོངས་མེད་པས་མ་ཁེངས་པ་དང་། སྨད་ཀྱང་ཞུམ་པ་མེད་པས་དེ་ནི་མི་སྨྲ་བ་དང་། ལུང་སྟོན་པའི་སྒྲ་ཡི་བསྟན་བཅོས་ཡུལ་ཚུལ་དང་མཐུན་པའི་དེ་ནི་སྒྲ་ཀུན་གྱི་རྗེས་སུ་ཞུགས་པ་དང་། གསུང་འོས་པ་ལ་བསྙེལ་བར་མི་མངའ་བའི་དེ་ནི་ཚིག་ཟུར་ཕྱིན་པ་དང་། ཚིག་ཟུར་ཕྱིན་པ་དང་། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་ཐམས་ཅད་དུ་བྱེད་པའི་མ་ཚང་བ་མེད་པ་དང་། ཕྱི་རྒོལ་ལ་དེ་ནི་འཇིགས་པ་མེད་པས་མ་ཞུམ་པ། མ་ཞུམ་པ་དང་། དེ་ནི་བསྙེན་བཀུར་ལ་ཆགས་པ་མེད་པས་མ་ཞེན་པ་དང་། ཡང་ཡང་བྱེད་པ་ལ་དེ་ནི་སྐྱོ་ངལ་མེད་པས་རབ་ཏུ་དགའ་བ་དང་། རིག་གནས་ཐམས་ཅད་འགྲོ་བར་སྟོན་པས་ཁྱབ་པ་དང་། སེམས་ཅན་རྣམས་ལ་དགེ་བའི་རྩ་བ་སྐྱེད་ཅིང་གནས་ལ་འཕེལ་བར་བྱེད་པས་ནི་ཕྱུག་པ་དང་། དུས་རྟག་ཏུ་བྱས་པའི་རྒྱུན་ཆགས་པ་དང་། དེ་ནས་མིང་ཚིག་གི་དེ་ནས་ཡི་གེ་དུ་མས་ཕྱེ་བའི་འབྲི་བ་དང་། གསུང་དབྱངས་གཅིག་ཉིད་འགྲོ་བ་རང་རང་གི་སྐད་དུ་གོ་བའི་སྒྲ་ཀུན་རྫོགས་པར་བརྗོད་པ་དང་། དོན་གཅིག་བསྟན་པའི་རང་རང་དབང་པོ་དང་འཚམ་པའི་དོན་དེ་ནས་ཁོང་དུ་ཆུད་པའི་དབང་པོ་ཀུན་གྱིས་ཚིམ་པར་བྱེད་པ། ཇི་ལྟར་དམ་བཅས་པ་དང་དེ་ནས་ཆད་པའི་མར་མེ་ཡོད་པ་དང་། སེམས་ཅན་དམིགས་པའི་དོན་ལས་དུས་ལས་སྐད་ཅིག་ཀྱང་དེ་ནས་མི་གཡོ་བས་མི་འགྱུར་བ་དང་། ཆད་པ་ལ་རིང་བའི་དེ་ནི་རྟག་ལྟ་བུ་མེད་པའི་མི་རྟག་པ་དང་། ཉེ་རིང་མེད་པར་དྲུང་ན་གནས་པ་བཞིན་དུ་དེ་ནི་ཐོས་པ་འཁོར་ཀུན་གྱི་ཀུན་ཏུ་གྲགས་པ་དང་། འདོད་ཆགས་སེལ་བར་བྱེད་པ་དང་། ཞེ་སྡང་སེལ་བར་བྱེད་པ་དང་། གཏི་མུག་སེལ་བར་བྱེད་པ་དང་། བདུད་བཞི་ལས་རྒྱལ་བ། བདུད་དཔུང་ཚར་གཅོད་པ་དང་། དཔེ་སྣ་ཚོགས་དང་སྦྱར་ནས་འཆད་པའི་རྣམ་པ་ཀུན་གྱི་དེ་ནི་མཆོག་དང་ལྡན་པར་འགྱུར་བ་རྣམས་སོ། གཞན་ཡང་དེ་ནི་ལྡན་པ་པོའི་ལེའུ་ལས། འོ་ད་དེ་ནི་འདི་ལྟར་སེམས་ཅན་ཀུན་གྱི་ངེས་ཚིག་པའི། དེ་ནི་མང་པོ་དག་གིས་དུས་གཅིག་ཏུ་ཞུས་ན། སེམས་ཀྱི་སྐད་ཅིག་གཅིག་ལ་དེ་ནི་ཐུགས་ཆོད་ནས་གསུང་དབྱངས་གཅིག་གིས་སོ་སོར་ལན་ཀྱང་འདེབས། དེ་ལྟ་བས་ན་འདྲེན་པ་འཇིག་རྟེན་ན། ཚངས་པའི་སྒྲ་དབྱངས་གསུང་སྒྲོགས་མཁྱེན་པར་མཛོད། དེ་ནས་ལྷ་མིའི་སྡུག་བསྔལ་མཐར་ཕྱིན་པའི། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་བར་མཛད། ཞེས་དང་། དེ་བཞིན་དུ་འཇམ་མགོན་ཙོང་ཁ་པ་ཆེན་པོས་ཀྱང་འཇིག་རྟེན་ཀུན་གྱི་སེམས་ཅན་ཐམས་ཅད་ཀྱི། དུས་གཅིག་ཉིད་དུ་ཐེ་ཚོམ་ཞི་བའི་ཕྱིར། བདག་དང་རེ་བཞིན་དོན་དུ་དེ་ཉིད་ཀྱི། སྐུ་དང་གསུང་གི་བཀོད་པའང་དུས་གཅིག་ཏུ་མཛད་པ་མཛད་ཀྱང་རྟོགས་པ་ཉིད་ཤེས་པ། ཞེས་འགྲོ་བ་སྣ་ཚོགས་པའི་དེ་ནི་དྲི་བ་མི་འདྲ་བ་མང་པོ་དུས་གཅིག་ཏུ་ཞུས་ཀྱང་། དེ་ནི་དེ་བཞིན་གཤེགས་པའི་གསུང་གཅིག་གིས་འགྲོ་བ་སོ་སོའི་སྐད་དུ། སོ་སོའི་དབང་པོ་དང་འཚམ་པའི་དྲི་བ་ཐམས་ཅད་ཀྱི་ལན་དུས་གཅིག་ཏུ་མཛད་པར་གསུངས་པས། ཡུམ་རྒྱས་འབྲིང་བསྡུས་གསུམ་ཡང་དེ་ནི་དུས་གཅིག་ཏུ་གསུངས་པ། གདུལ་བྱའི་དབང་གིས་རྒྱས་འབྲིང་བསྡུས་གསུམ་དུ་འབྱུང་བར་ལྟ་བུ་ཤིན་ཏུ་རྨད་དུ་བྱུང་བའི་ཚུལ་རྣམས་དེ་ནི་བསམ་པར་བྱའོ། འོ་ད་དེ་གི་དེ་ཨ་ནི་སངས་རྒྱས་ཀྱི་དེ་ནི་གསུང་གི་ཡོན་ཏན། དེ་ཡང་དེ་ནི་ཐག་ཉེ་རིང་མེད་པར་ཀུན་ཏུ་གོ་བ་ཞིག་སྟེ། གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས། མོའུ་འགལ་གྱི་བུས་སངས་རྒྱས་ཀྱི་གསུང་གི་ཚད་རྟོགས་པའི་ཆེད་དུ་རྫུ་འཕྲུལ་གྱིས་དེ་ནི་བགྲོད་དེ་ཞིང་ཁམས་མང་པོ་བརྒལ་ཟེར། མོའུ་འགལ་གྱི་བུ་གིས་དེ་ནི་སངས་རྒྱས་ཀྱི་གསུང་དེ་གི་ཚད་འདྲ་པོ་ག་ཚད་ཅིག་སྙེག་གི་ཡོད་ན་བསམ་ནས་དེ་པ། ཨ་ནི་མོའུ་འགལ་གྱི་བུ་རྫུ་འཕྲུལ་ཡོད་རེད་པ། རྫུ་འཕྲུལ་བྱས་ནས་པ་རྟོགས་པའི་ཕྱིར་དེ་ནི་རྫུ་འཕྲུལ་གྱིས་བགྲོད་ནས་པ་ཞིང་ཁམས་མང་པོ་ལ་ཕར་རྫུ་འཕྲུལ་གྱིས་ཕར་ཕྱིན་པ་ཡིན་པ་རེད། འགའ་ཡང་ད་དུང་དེ་ནི་སངས་རྒྱས་ཀྱི་གསུང་དེ་སངས་རྒྱས་ཀྱི་པའི་དྲུང་ན་རེ་བའི་གསན་བསྡད་པ་གནས་པ་ནང་བཞིན་ཅིག་ཇི་ལྟ་བ་བཞིན་དུ་ཐོས་ཏེ་དེ་ནི་གསུང་གི་ཚད་མ་རྟོགས་རེད། གཞན་ཡང་དེ་ནི་སློབ་དཔོན་དཔའ་བོའི་གསུང་བསྟོད་པ་150་པ་ལས། ཁྱོད་ཞབས་ལྟ་ན་རབ་སྡུག་པ། དེ་ལས་ཉན་ན་སྙན་པ་ཡི། གསུང་དེ་དག་གི་ཟླ་བ་ལས། བདུད་རྩི་འཛག་པ་བཞིན་དུ་འབྱུང་། ཁྱོད་ཀྱི་གསུང་ནི་འདོད་ཆགས་ཀྱི། བདུད་རབ་ཞི་མཛད་ཆར་སྤྲིན་འདྲ། ཞེ་སྡང་སྦྲུལ་ནི་འབྱུང་བ་ལ། ནམ་མཁའ་ལྡིང་དང་འདྲ་བ་ལགས། ཡང་དང་ཡང་དུ་མི་ཤེས་པའི། རབ་རིབ་འཇོམས་པའི་དུང་དང་འདྲ། གདུགས་དང་འདྲ། ང་རྒྱལ་རི་བོ་ཀུན་འཇོམས་པའི། རྡོ་རྗེ་དང་ཡང་འདྲ་བ་ལགས། དོན་གཟིགས་པས་ནི་མི་སླུ་བ། ནུབ་མོའི་ང་ཆེ་རྗེས་སུ་མཐུན། ལེགས་པར་སྦྱར་བའི་གོས་ལགས་ཏེ། ཁྱོད་ཀྱི་གསུང་ནི་ལེགས་གསུང་ལྡན། རེ་ཞིག་དང་པོ་ཁྱོད་ཀྱི་གསུང་། རྣམ་པ་གཉིས་ཀྱང་ཡིད་འཕྲོག་མཛད། དེ་ནི་ཡིད་ལ་བསམ་བགྱིས་ན། འདོད་ཆགས་གཏི་མུག་རྣམས་ཀྱང་སེལ། ཕོངས་པ་རྣམས་ཀྱི་དེ་ནི་དབུགས་འབྱིན་ཕྱིར། བག་མེད་རྣམས་ཀྱང་སྐྱབས་མཛད་པས། བདེ་བ་དང་ཀྱང་དེ་ནི་སྐྱོ་བགྱིད་པ། ཁྱོད་གསུང་ཀུན་དང་འཚམ་པས་འཇུག། མཁས་པ་རྣམས་ཀྱི་དགའ་བ་སྐྱེད། བར་མ་རྣམས་ཀྱི་བློ་ཡང་འཕེལ། ཐ་མའི་རབ་རིབ་རྣམས་འཇོམས་པའི། གསུང་འདི་སྐྱེ་བོ་ཀུན་ལ་རྨད། ཞེས་གསུངས་པ་ལྟར་དེ་ཙམ་དུ་མ་ཟད་པའི་གསུང་གི་དེ་ནས་ཀྱང་སྐུ་གི་ཐུགས་ཀྱི་བྱ་བ་མཛད་པ་སོགས་ཀྱི་དེ་ནས་གསུང་གི་ཡོན་ཏན་མཐའ་མེད་པའོ། འོ་ད་དེ་སངས་རྒྱས་ཀྱི་དེ་ནི་གསུང་གི་དེ་ནི་སྐུ་ཡི་དེ་ནི་བྱ་བ་མཛད་པ་དང་སྐུ་ཡི་གསུང་གི་བྱ་བ་མཛད་པ་ལ་སོགས་པ་ད་དེ་འདྲའི་གི་ཡོན་ཏན་མཐའ་མེད་པ་ཞིག་གསུམ་པ་དེ་ནི་ཐུགས་ཀྱི་ཡོན་ཏན་རེད། ད་སངས་རྒྱས་ཐུགས་ཀྱི་ཡོན་ཏན་དྲན་ཚུལ་ནི། དེ་ཡང་བསྟན་བཅོས་མངོན་རྟོགས་རྒྱན་ལས། བྱང་ཆུབ་ཕྱོགས་མཐུན་ཚད་མེད་དང་། རྣམ་པ་ཐམས་དང་ཐབས་མཁས་ཉིད། སྙོམས་འཇུག་དགུ་ཡི་བདག་ཉིད་དང་། ཟད་པར་སྤྱོད་པའི་བདག་ཉིད་དང་། ཟིལ་གྱིས་གནོན་པའི་སྐྱེ་མཆེད་དང་། རབ་ཏུ་དབྱེ་བའི་རྣམ་བརྒྱད་དང་། ཉོན་མོངས་མེད་དང་སྐྱོན་ཅན་དང་། མངོན་ཤེས་སོ་སོ་ཡང་དག་རིག། རྣམ་པ་ཐམས་དང་བདག་གཞན་དང་། དབང་ཕྱུག་དང་ནི་སྟོབས་ཆེན་དང་། མི་འཇིགས་པ་ནི་སྦྱིན་དག་དང་། བསྲུང་བ་མེད་པ་རྣམ་གསུམ་དང་། དྲན་པ་ཉེར་བཞག་རྣམ་གསུམ་དང་། གཡེང་བ་མི་མངའ་ཆོས་ཉིད་དང་། བག་ཆགས་མེད་པ་བག་ཆགས་ཡང་དག་བཅོམ་པ་དང་། སྐྱེ་ལ་ཐུགས་རྗེ་ཆེན་པོ་དང་། ཐུབ་པ་ཁོ་ནས་མ་འདྲེས་ཆོས། 18 བཤད་པ་གང་ཡིན་པ། རྣམ་པ་ཐམས་ཅད་མཁྱེན་ཉིད་ཕྱིར། ཆོས་ཀྱི་སྐུ་ཞེས་བརྗོད་པ་ཡིན། ཞེས། འོ་ད་དེ་ནི་ཐུགས་ཀྱི་ཡོན་ཏན་དེ་ཞེས་གསུངས་པ་ལྟར་མངོན་རྟོགས་རྒྱན་ལ་གསུངས་པ་དེ་རེད། ད་དེ་ལ་དེ་ནི་བྱང་ཕྱོགས་སོ་བདུན་གྱི་སྡེ་ཚན། ཐུགས་ཀྱི་ཡོན་ཏན་དེ་ལ་དེ་ནི་དང་པོ་བྱང་ཕྱོགས་སོ་བདུན་གྱི་སྡེ་ཚན། གཉིས་པ་ཚད་མེད་བཞི་ཡི་སྡེ་ཚན། དེ་ནས་གསུམ་པ་དེ་ནི་རྣམ་པ་ཐར་བརྒྱད་ཀྱི་སྡེ་ཚན། ཐ་ནི་སྙོམས་འཇུག་དགུ་ཡི་སྡེ་ཚན། ཟད་པ་བཅུ་ཡི་སྡེ་ཚན། ཟིལ་གནོན་བརྒྱད་ཀྱི་སྡེ་ཚན། ཉོན་མོངས་མེད་པའི་ཏིང་ངེ་འཛིན་གྱི་སྡེ་ཚན། འོ་ད་ནང་བཞིན་གྱི་དེ་ནི་སྨོན་གནས་མཁྱེན་པའི་སྡེ་ཚན། མངོན་ཤེས་དྲུག་གི་སྡེ་ཚན། སོ་སོ་ཡང་དག་རིག་པའི་བཞི་ཡི་སྡེ་ཚན། རྣམ་དག་བཞི་ཡི་སྡེ་ཚན། དེ་ནས་དབང་བཅུའི་སྡེ་ཚན། ད་དབང་བཅུའི་སྡེ་ཚན་བྱས། ཕྱོགས་བཅུའི་སྡེ་ཚན་བྱས། མ་རེད། སྟོབས་བཅུའི་སྡེ་ཚན་བྱས། དེ་ནས་མི་འཇིགས་པ་བཞི་ཡི་སྡེ་ཚན། བསྲུང་བ་མེད་པ་རྣམ་གསུམ་གྱི་སྡེ་ཚན། དྲན་པ་ཉེར་བཞག་རྣམ་གསུམ་གྱི་སྡེ་ཚན། གཡེང་བ་མི་མངའ་བའི་སྡེ་ཚན། བག་ཆགས་ཡང་དག་བཅོམ་པའི་སྡེ་ཚན། ཚུལ་བཞིན་ཤེས་པའི་སྡེ་ཚན་བྱས། སངས་རྒྱས་ཀྱི་དེ་ནས་ཆོས་མ་འདྲེས་པ་18ཀྱི་སྡེ་ཚན། འོ་ད་གཞི་ཤེས། ལམ་ཤེས་རྣམ་མཁྱེན་གསུམ་གྱི་སྡེ་ཚན་ཞིག་ད་མཁྱེན་གསུམ་གྱི་སྡེ་ཚན་བྱས། དེ་ནས་ཟག་མེད་ཡེ་ཤེས་སྡེ་ཚན་21གི་དེ་ནས་ཡོན་ཏན་རྣམས་དྲན་པར་བྱ་ཞིང་། འོ་ད་རྒྱས་པར་དབྱེ་ན་ཨ་ནི་146ཡོད། དེ་དག་ལས་སོ་སོ་ཡང་དག་པར་རིག་པ་བཞི་ནི། ཆོས་སོ་སོ་ཡང་དག་པར་རིག་པ་བཞི། དོན་སོ་སོ་ཡང་དག་པར་རིག་པ་བཞི། ངེས་པ་སོ་སོ་ཡང་དག་པར་རིག་པ་བཞི། སྤོབས་པ་སོ་སོ་ཡང་དག་པར་རིག་པ་བཞི། དེ་ཡིན་པ་རེད། ད་སྟོབས་བཅུ་ནི་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས། མོས་པ་སྣ་ཚོགས་མཁྱེན་པའི་སྟོབས། ཁམས་སྣ་ཚོགས་མཁྱེན་པའི་སྟོབས། དབང་པོ་མཆོག་དང་མཆོག་མ་ཡིན་པའི་མཁྱེན་པའི་སྟོབས། ཐམས་ཅད་འགྲོ་བའི་ལམ་མཁྱེན་པའི་སྟོབས། ཀུན་ནས་ཉོན་མོངས་པ་དང་རྣམ་པར་གཡེང་བའི་སྟོབས། རྣམ་པར་བྱང་བར་མཁྱེན་པའི་སྟོབས། སྔོན་གནས་ཀྱི་རྗེས་སུ་དྲན་པ་མཁྱེན་པའི་སྟོབས། ད་སྔོན་གནས་རྗེས་དྲན་གྱི་དེ་ནི་མཁྱེན་པ་རེད་བ། དེ་ནི་འཆི་འཕོ་བ་དང་སྐྱེ་བ་མཁྱེན་པའི་སྟོབས། ཐམས་ཅད་འགྲོ་བའི་ལམ་མཁྱེན་པའི་སྟོབས། སྟོབས་དང་བཅུ་བྱས། ད་དེ་ནི་མི་འཇིགས་པ་བཞི་སྟེ། རང་དོན་དུ་དེ་ནས་སྤང་བྱ། རང་དོན་དུ་སྤང་བྱ་སྐྱོན་ཐམས་ཅད་སྤོང་བར་དམ་བཅས་པ་ལ་མི་འཇིགས་པ་བྱས། རང་དོན་དུ་དེ་ནས་ལྡན་བྱ་ཡོན་ཏན་ཐམས་ཅད་དང་ལྡན་ཞེས་རྟོག་པ་དམ་བཅའ་བ་ལ་མི་ལྡན་པ། གཞན་དོན་དུ་འདི་རྣམས་སྤང་བྱ་ཡིན་ཞེས་སྤང་བྱ་དམ་བཅའ་བ་ལ་མི་འཇིགས་པ། གཞན་དོན་དུ་སྤང་བྱ་དེ་རྣམས་སྤོང་བ་ལ་གཉེན་པོ་འདི་དགོས་ཞེས་གཉེན་པོ་དམ་བཅའ་བ་ལ་མི་འཇིགས་པའོ། མི་འཇིགས་པ་དང་བཞིའོ། སངས་རྒྱས་ཀྱི་ཆོས་མ་འདྲེས་པ་18ནི། རྗེ་བདག་ཉིད་ཆེན་པོས་བྱང་སྟོད་དེ་ནས་ཚངས་པའི་ཅོད་པན་ལས་འདི་གསུངས་འདུག་སྐུ་དང་གསུང་ནི་འཁྲུལ་པའི་མིང་ཡང་མེད། དྲན་པ་མ་ཉམས་རྟག་ཏུ་མཉམ་པར་བཞག་ཐ་དད་འཛིན་པ་མ་དག་བཏང་སྙོམས་ཀྱིས། འདི་ནི་གཡེང་ཕྱིར་ཁྱོད་ཀྱི་སྤྱོད་པ་ཡོངས་སུ་དག་འདི་ནས་འདུན་པ་དང་ནི་བརྩོན་འགྲུས་དྲན་པ་དང་། ཏིང་འཛིན་ཤེས་རབ་རྣམ་པར་གྲོལ་བ་སྟེ། ཉམས་པའི་གོ་སྐབས་མ་ལུས་རིང་དུ་འཛིན། དེ་ཕྱིར་ཁྱོད་ཀྱི་རྟོགས་པ་བླ་ན་མེད། དུས་གསུམ་ཐམས་ཅད་དེ་ནས་ཆགས་ཐོགས་མེད་པས་ཀྱང་། སྐུ་གསུང་ཐུགས་ཀྱི་ཕྲིན་ལས་རྣམ་པར་དག་ཅེས་པ་ལྟར། འོ་ད་དེ་བཞིན་གཤེགས་པ་ལ་དེ་ནས་གླང་ཆེན་གཏུམ་པོ་དང་འགྲོགས་པ་སོགས་ཀྱི་སྐུ་ཡི་སྤྱོད་པ་འཁྲུལ་པ་མི་མངའ་བ་དང་། ནགས་གཏུམ་པོ་དོན་མེད་ཀྱི་དེ་ནས་སྒྲ་འབྱིན་པ་སོགས་ཀྱི་གསུང་ལ་ཅ་ཅོ་མི་མངའ་བ་དང་། རྗེས་ནས་བྱ་བ་ཤོར་བ་དང་། དུས་ལས་ཡོལ་བ་ལ་སོགས་པའི་དྲན་པ་ཉམས་པ་མི་མངའ་བ་དང་། སྟོང་པ་ཉིད་ལ་ཐུགས་མཉམ་པར་མ་བཞག་པ་མི་མངའ་བ་དང་། ཨ་ནི་འཁོར་འདས་གཉིས་ལ་དེ་ནི་བླང་དོར་དོན་དམ་པར་གྲུབ་པའི་ཐ་དད་པ་ཉིད་ཀྱི་དེ་ནི་འདུ་ཤེས་མི་མངའ་བ་དང་། ཨ་ནི་གདུལ་བྱ་འདུལ་བའི་དུས་ལ་བབ་མ་བབ་སོ་སོར་དེ་ནི་མ་བརྟགས་པའི་བཏང་སྙོམས་མི་མངའ་བ་སྟེ་སྤྱོད་པ་མ་འདྲེས་པ་དྲུག་སེམས་ཅན་གྱི་དོན་མཛད་པའི་དུས། འདུན་པ་ཉམས་པ་མི་མངའ་བ་དང་། གདུལ་བྱ་གང་ན་ཡོད་པའི་གནས་སུ་གཤེགས་པ་ལ་དེ་ནི་སྤྲོ་བའི་བརྩོན་འགྲུས་ཉམས་པ་མི་མངའ་བ་དང་། སེམས་ཅན་འདུལ་བའི་དུས་དེ་ནི་ཐབས་མ་བརྗེད་པའི་དྲན་པ་ཉམས་པ་མི་མངའ་བ། དེ་ནི་ཆོས་རྣམས་ཀྱི་དེ་བཞིན་གཤེགས་པ་ལ་མཉམ་པར་བཞག་པའི་ཏིང་ངེ་འཛིན། དེ་ནས་ཏིང་ངེ་འཛིན་ལས་དེ་ནི་ཉམས་པ་མི་མངའ་བ། ཇི་ལྟ་ཇི་སྙེད་ཀྱི་ཆོས་རབ་ཏུ་རྣམ་པར་འབྱེད་པའི་དེ་ནི་ཤེས་རབ་ལས་ཉམས་པ་མི་མངའ་བ། སྒྲིབ་པ་སྤངས་པའི་རྣམ་པར་གྲོལ་བ་ལས་ཉམས་པ་མི་མངའ་བ་སྟེ་རྟོག་པ་མ་འདྲེས་པ་དྲུག་སྤྱོད་ལམ་བཞི་ཡིས་གདུལ་བྱ་འདུལ་བ་ནི་སྐུ་ཡི་ཕྲིན་ལས། དེ་ནས་རྣམས་དེ་ནས་ཡེ་ཤེས་སྔོན་དུ་འགྲོ་ཞིང་ཡེ་ཤེས་ཀྱི་རྗེས་སུ་འཇུག་པ་དང་། ཆོས་དང་ལྡན་པ་དང་དོན་དམ་པའི་དེ་ནས་གཏམ་མཛད་པའི་གསུང་གི་ཕྲིན་ལས་རྣམས་དེ་ནས་ཡེ་ཤེས་ཀྱི་སྔོན་དུ་འགྲོ་བའི་ཡེ་ཤེས་ཀྱི་རྗེས་སུ་འབྲང་བ། བྱམས་པ་དང་སྙིང་རྗེ་སོགས་དེ་ནི་ཐུགས་ཀྱི་ཕྲིན་ལས་རྣམས་ཡེ་ཤེས་ཀྱི་སྔོན་དུ་འགྲོ་བའི་ཡེ་ཤེས་ཀྱི་རྗེས་སུ་འབྲང་བ་སྟེ་ཕྲིན་ལས་མ་འདྲེས་པ་དྲུག་མ་རེད་གསུམ་བྱས། ད་འདས་པའི་དུས་ཀྱི་ཆོས་ཐམས་ཅད་མཁྱེན་པ་ལ་མ་ཆགས་པར་མ་ཐོགས་པའི་དེ་ནི་ཡེ་ཤེས་བརྙེས་པ། མ་འོངས་པའི་དུས་ཀྱི་ཆོས་ཐམས་ཅད་དེ་ནི་མཁྱེན་པ་ལ་དེ་ནི་མ་ཆགས་པར་མ་ཐོགས་པའི་ཡེ་ཤེས་བརྙེས་པ། ད་ལྟ་བའི་དུས་ཀྱི་ཆོས་ཐམས་ཅད་མཁྱེན་པ་ལ་མ་ཆགས་པར་མ་ཐོགས་པའི་དེ་ནི་འོ་དེ་ནི་ཡེ་ཤེས་བརྙེས་པ་སྟེ་ཡེ་ཤེས་མ་འདྲེས་པ་དྲུག་གསུམ་བྱས། ད་སྡེ་ཚན་ལྷག་མ་རྣམས་ནི་འདི་ཡི་གེ་མངས་སུ་དོགས་ནས་འདི་ནི་མངས་སུ་དོགས་ཀྱིས་མ་བཀོད་པའི་རྒྱན་གྱི་འགྲེལ་བ་ཚིག་གསལ་ཡོད་རེད་བ། མངོན་རྟོགས་རྒྱན་གྱི་འགྲེལ་བ་ཚིག་གསལ་ལ་སོགས་པ་དེ་ཚོ་ནང་ནས་ད་རིམ་པས་མང་པོ་བྲིས་ཡོད་པ་ཡིན་ཙང་ད་འོ་ད་དེ་ཚོ་ལ་གཟིགས་དགོས་ཡ་ཡིན་པ་རེད། སོགས་ལས་ཤེས་པར་བྱའོ། ད་མདོར་བསྡུས་ན་རེད་བ། ད་དེ་གའི་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་རེད་ད། སྐུ་གསུང་ཐུགས་ཀྱི་ཡོན་ཏན། ད་མདོར་བསྡུས་པ་ཡིན་ན་ཐུགས་ཀྱི་ཡོན་ཏན་ལ་མཁྱེན་བརྩེ་ནུས་གསུམ་ཟེར། ད་མཁྱེན་ཐུགས་ཀྱི་ཡོན་ཏན་ལ་དེ་ནི་མཁྱེན་བརྩེ་གཉིས་ལས་ཏེ་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་བྱས། མཁྱེན་པའི་ཡོན་ཏན་ནི་ཇི་ལྟ་བར་མཉམ་པར་བཞག་བཞིན་དུ་དེ་ནི་ཇི་སྙེད་པ་ཐམས་ཅད་ལག་མཐིལ་སྐྱུ་རུ་ར་བཞག་པ་བཞིན་དུ་དེ་ནི་མཁྱེན་ཅིང་གཟིགས་པ་ཡིན་ཏེ། བསྔགས་འོས་བསྔགས་བསྟོད་ལས། འདི་དུ། བཅོམ་ལྡན་དུས་ཀུན་རྟོགས་པའི་ཆོས། རྣམ་ཀུན་འབྱུང་གནས་ཐམས་ཅད་ནི། ལག་མཐིལ་སྐྱུ་རུ་ར་ལྟ་བུ། ཁྱོད་ཀྱི་ཐུགས་ཀྱི་སྤྱོད་ཡུལ་གྱུར། ཆོས་རྣམས་གཡོ་དང་དེ་ནི་མི་གཡོ་ཅན། གཅིག་དང་སྣ་ཚོགས་སོ་སོ་ལ། མཁའ་ལ་རླུང་རྟ་རྒྱུ་བ་བཞིན། ཁྱོད་ཀྱི་ཐུགས་དང་ཐོགས་མེད་མངའ། ཞེས་གསུངས། དེའི་ནི་ཤེས་བྱེད་ཀྱང་དེ་ནི། ག་རེ་ཡོད་རེད་ཟེར་ན། སྔོན་དེ་ནས་ཤཱཀྱ་དགའ་བྱེད་ཟེར་བ་ཤི་ནས་དེ་ནས་ཀུན་ཏུ་རྒྱུ་རྣམས་ཀྱིས་དེ་ནས་གཤིན་ཆོས་བྱེད་སྐབས། དེ་ནས་ཤཱཀྱ་དགའ་བྱེད་ཟེར་མཁན་ཅིག་འོ་དེ་ཤེས་རབ་པ་འདྲ་པོ་རེད། འོ་ད་དེ་ཤི་ནས་དེ་ནས་ད་ནི་ཁོ་རང་ཚོ་སློབ་མ་དང་དེ་ཚོ་གིས་ད་གཤིན་ཆོས་བྱེད་པ། འོ་དེ་ཡིན་ཙང་། བྱེད་སྐབས་དེ་ནས་གཤིན་པོ་དེ་བཀུག་ནས་ཟེར་བ། གཤིན་པོ་ཚུར་བཀུག་པ་ཤི་ཚར་རྒྱུ་དེ་ཚུར་བཀུག་ ཨ་ནི་གཟུགས་དངོས་སུ་སྟོན་པ་ལ་དེ་ནས་བཟའ་བཏུང་སྟེར་བ་སོགས་ཀྱི་བྱ་སྲོལ་དེ་འདྲ་གི་ལུགས་སྲོལ་ཡོད་པར་ད་ཁོ་རང་ཚོ། དེ་བྱས་ཡོང་དུས་ག་ལ་དེ་བཞིན་བྱས་ཏེ། ཉེ་དུ་རྣམས་ཀྱིས་དེ་ཤཱཀྱ་དགའ་བྱེད་དངོས་ཡིན་བསམ་པ་ན། ད་དངོས་གནས་དེ་ཉེ་དུ་ལ་སོགས་པ་དེ་ཚོ་གིས་ད་ཤཱཀྱ་དགའ་བྱེད་དངོས་ཚུར་བཀུག་པ་ཡིན་ཙང་ཁོ་རང་ཚོ་གིས་ད་དངོས་གནས་རེད་བསམ་པ་བྱུང་བ་རེད་བ། སྟོན་པའི་དྲི་ཟ་ཁྱབ་བྱེད་དང་། འོ་ད་གནོད་སྦྱིན་སྟོང་འདུས་ཀྱིས་གཤིན་པོ་རྫུན་པ་ཡིན་གསུངས་པ་ལ་ཟེར། ཨ་ནི་སྟོན་པ་གིས་དེ་ཤཱཀྱ་དགའ་བྱེད་དངོས་མ་རེད། ཤཱཀྱ་དགའ་བྱེད་དེ་ཤི་ཚར་རེད། ཤི་ཚར་ནས་ད་ཚུར་བཀུག་ནས་གཟུགས་དངོས་སུ་སྟོན་ནས་གཤིན་པོ་དེ་དངོས་སུ་ཚུར་བཀུག་ནས་ཡོང་ཡ་དེ་འདྲ་ཡོད་མ་རེད། དེ་ག་རེ་བྱས་པ་རེད་ཟེར་ན་ད་ལྟ་འདི་གི། སྟོན་པས་དེ་ནི་དྲི་ཟ་ཁྱབ་བྱེད་ཟེར་ཡ་དང་ད་གཤིན་པོ་དེ་མཉམ་དུ་འགྲོ་དེ་ཡིན་གི་དེ་ནི་གཤིན་འདྲེ་དེ་ཡོད་དང་འོ་དེ་འདྲ་ཁྱབ་བྱེད་དང་གནོད་སྦྱིན་སྟོང་འདུས་ཀྱིས་གཤིན་པོ་རྫུན་ནི་དེ་རྫུན་ཁོ་རྫུན་ནི་དེ་གི་སྤྲུལ་པ་འདྲ་པོ་བྱས་ནས་ཚུར་དེ་གཟུགས་སྟོན་པ་རེད་མ་གཏོགས་ཡོད་མ་རེད། དེ་གསུངས་པ་ཡིན་ཙང་དེ་དག་ཡིད་མ་ཆེས་པ་རེད། ད་ཡིད་ཆེས་ཀྱི་མ་རེད་བ། ད་དངོས་སུ་མཐོང་གི་ཡོད་རེད། ཁོ་རང་ཚོ་གི་ཤཱཀྱ་དགའ་བྱེད་དངོས་རེད་བསམ་པ་རེད། དེ་ཡིན་ཙང་ད་སྟོན་པས་ཤཱཀྱ་བ་རྣམས་ལ་དེ་ནི་འབྲུ་ཡི་ཐུམ་བུ། ཁྱིམ་སོ་སོའི་མིང་བྱང་བཅུག་པ་རེ་ཁྱེར་ནས་ཤོག་གསུངས། ད་ཁྱོད་རང་ཚོ་ཡིད་མ་ཆེས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་མི་ཚང་སོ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 ་གི་ཨ་ནི་འབྲུ་ཐུམ་བུ་བྱས་ནས་ད་རེད། དེ་འདྲ་རྣམས་ལ་ཐུམ་བུ་བྱས་སོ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 ། མི་ཚང་ད་མང་པོ་ཡོད་རེད་བ། ཤཱཀྱ་མི་ཚང་དེ་ཚོ་ཨ་ནི་ཁྱིམ་སོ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 ་གི་འབྲུ་ཐུམ་བུ་རེ་རེ་རེ་ཁྱེར་ཤོག་ཟེར། ད་མིང་བྱང་བཅུག་ནས་དེ་གའི་ནང་ལ་ཨ་ནི་མིང་ཐོ་བཅུག་ཁྱེར་ཤོག་གསུངས། དེ་ནས་ཤཱཀྱའི་མི་ཁྱིམ་ཧ་ཅང་མང་པོ་ཞིག་གིས་དེ་ལྟར་ཕུལ་བས། དེ་ནས་སངས་རྒྱས་ཀྱིས་དེ་ནི་འབྲུ་ཡི་ཐུམ་བུ་གླང་ཆེན་གྱི་རྒྱབ་ཁར་ལྷུང་བ་ཙམ་དུ་བྱུང་བ་ཡིན་པ་རེད། ད་མི་ཚང་མང་པོ་ཡོད་ཙང་། དེ་ཡིན་ཙང་ཨ་ནི་སངས་རྒྱས་ཀྱིས། དེ་ནས་བྱུང་བ་རྣམས་དེ་ནས་སངས་རྒྱས་ཀྱིས་འདི་དང་འདི་ཡིན་ཞེས་གཅིག་ཀྱང་མ་ནོར་བའི་རེད་བ། གཅིག་ཀྱང་མ་ནོར་བར་དེ་ནི་ངོས་འཛིན་མཛད་པས་དེ་ནི་ཡིད་ཆེས་པ་རེད་ཟེར། ད་ཡིན་ན་འབྲུའི་ཐུམ་བུ་ནང་ལ་དེ་ནི་དེ་མི་ཚང་སོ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 ་གི་མིང་བཅུག་ཡོད་རེད་བ། ད་འབྲུ་དེ་ཡོད་རེད་བ། ད་གང་ག་མཉམ་དུ་སྤུངས་ནས་ཡོང་དུས་གང་ལ་ཨ་ནི་སངས་རྒྱས་ཀྱིས་འདི་མི་ཚང་འདི་གི་རེད། འདི་མི་ཚང་འདི། འདི་མི་ཚང་འདི་རེད་ཟེར་ཕར་དབྱེ་བ་ཕྱེ་ནས་གཅིག་ད་གཉིས་གཉིས་བྱས་ཏེ་ཡོང་དུས་གང་ལ་དེ་གཞི་ནས་ཁོ་ཚོ་གི་ད་སངས་རྒྱས་ལ་ཡིད་ཆེས་བྱུང་བ་རེད། གསུངས་པ་དང་། ཤཱཀྱ་ཐུབ་པ་ཐམས་ཅད་མཁྱེན་པ་ཡིན་མིན་སེལ་བའི་ཆེད་དུ་ལྷས་བྱིན་གྱིས། བདུད་ལྷས་བྱིན་ཡོད་རེད་བ། དེ་ཨ་ནི་ཤིང་བརྒྱ་སྟོང་བྱེ་བའི་འདི་ནི་ཐལ་བའི་ཕུང་པོ་ལ་རང་རང་གི་མིང་བྱང་བཅུག་པ་དང་། ད་དེ་ད་གིན་དེ་དང་གཅིག་པ་རེད། ཤཱཀྱ་མིང་ཆེན་གྱིས་དེ་ནི་སེར་སྐྱའི་གྲོང་ཁྱེར་གྱི་དེ་ནི་ཁྱིམ་ཐ་དད་པ་ནས་ཨ་ནི་འབྲས་ཀྱི་ཕུབ་མ་མང་པོ་དེ་ནི་རྒྱབ་ཁར་ལྷུང་བ་ལ་དེ་ནི་ཁྱིམ་རང་རང་གི་མིང་བྱང་བཅུག་ནས་ཕུང་པོ་ཆེན་པོར་བྱས་པ་ལ་དེ་ནི་སངས་རྒྱས་ཀྱིས་སོ་སོར་མ་ནོར་བར་ལུང་སྟོན་པ་རྣམས་གཅིག་གཅིག་ཀྱང་མ་འཁྲུལ་བར་བྱུང་བས་དེ་ནི་ཐམས་ཅད་མཁྱེན་པ་ཡིད་ཆེས་པ་ལྟ་བུ་རེད། ད་དེ་ནི་སངས་རྒྱས་ཡིད་ཆེས་བྱུང་བ་ཡིན་པ་དང་། འོ་ད་དེ་འདྲ་པོ་རེད། གཞན་ཡང་འདུལ་བ་ལུང་ལས། འདུལ་བ་ལས་བྱུང་བ་ལྟར། འཛམ་བུ་གླིང་གི་ཤིང་ཐམས་ཅད་མེས་བསྲེགས་ཀྱང་། མེས་བསྲེགས་ནས་རྒྱ་མཚོའི་ནང་དུ་དེ་ནས་ཡུན་རིང་པོ་དཀྲུགས་ཏེ། དེ་ནས་སངས་རྒྱས་ལ་ཡར་ཕུལ་དུས། འདི་ནི་ལུང་པ་འདི་དང་འདི་ཡི་ཤིང་འདི་ལྟ་བུ་དེ་ནི་མགོ་མཇུག་འདི་འདྲ་ཞིག་གི་དེ་ནི་ཐལ་བའོ་ཞེས་དེ་ཙམ་ཚུན་ཆད་ཀྱང་དེ་ནི་སོ་སོས་མ་འདྲེས་པ་མཁྱེན་ཅིང་། འོ་ད་དེ་ཚོ་དེ་མཁྱེན་པའི་ཡོན་ཏན། དེར་མ་ཟད་དེ་ནི་སྐུ་ཡི་རྗེས་སུ་བསྟན་པའི་དེ་ནི་ཆོ་འཕྲུལ་གདུལ་བྱ་བྱེ་བ་ཐེར་འབུམ་སོགས་ཇི་སྙེད་ཡོད་པ་དེ་ནི་རེ་རེའི་མདུན་དུ་ཡང་དེ་ཉིད་ཀྱི་སྤྲུལ་པ་བསྟན་པ་དང་། གསུང་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་ཡང་དེ་ནི་སྔར་བཤད་པ་བཞིན་དུ་སེམས་ཅན་རེ་རེའི་སྐད་དང་བསམ་པ་དང་མཐུན་པའི་ཆོས་དུས་གཅིག་ཏུ་སྟོན་པ་དང་། ཐུགས་ཏིང་ངེ་འཛིན་གྱི་དེ་ནི་ཆོ་འཕྲུལ་ཞེས་པ་དེ་ནི་སྟོན་པས་དེ་ནི་འཇིག་རྟེན་པའི་ཐུགས་བསྐྱེད་པ་མཛད་པ་ན་དེ་ནི། སེམས་ཅན་སྲོག་ཆགས་གྲོག་སྦུར་ཡན་ཆད་ཀྱིས་དེ་ནི་ཀྱང་གཞན་གྱི་དེ་ནི་སེམས་ཤེས་པར་གྱུར་ཞིང་གཞན་སེམས་ཤེས་པར་མངོན་གྱུར། དེ་བཞིན་གཤེགས་པ་དེ་ནི་ཐུགས་དགོངས་ཀྱང་ཤེས་པ་དང་། འོ་ད་དེ་འཇིག་རྟེན་ལས་འདས་པའི་ནི་ཐུགས་བསྐྱེད་ཚེ། སྲིད་པ་ཐ་མའི་བྱང་སེམས་ཀྱིས་ཀྱང་དེ་ནི་སངས་རྒྱས་ཀྱི་དགོངས་པ་མི་ཤེས་པ་སོགས་དང་། ཡུམ་གྱི་མདོ་གསུངས་པ་ན་འཇིག་རྟེན་གྱི་ཁམས་ཐམས་ཅད་དག་པའི་ཞིང་དུ་འགྱུར་བར་མཛད་པ་སོགས་ཀྱི་ལྟར། འོ་ད་དེ་ནི་ཡོན་ཏན་མཐའ་ཡས་པས་བརྗོད་ཀྱིས་མི་ལང་། སེམས་ཅན་ཐམས་ཅད་ཀྱི་ཁམས་དང་དབང་པོ་སེམས་ཀྱི་འགྱུར་བ་ཕྲ་རགས་ཐམས་ཅད་ཐུགས་ཀྱིས་མངོན་སུམ་དུ་མཁྱེན་པ་དང་། འཇིག་རྟེན་ཁམས་ཀྱི་སྒྲ་ཕྲ་རགས་ཐམས་ཅད་ཀྱང་ལྷ་ཡི་རྣ་བའི་མངོན་ཤེས་ཀྱིས་དེ་ནི་མངོན་སུམ་དུ་གཟིགས་པ་སོགས་ཤེས་བྱ་མཐའ་དག་ལ་དེ་ནི་ཐུགས་ཀྱིས་མཁྱེན་པས་ཁྱབ་ཅིང་། དེ་ལས་གཞན་པ་རྣམས་ཀྱིས་དེ་ནི། དེ་ལས་གཞན་པ་རྣམས་ཀྱིས་ནི་ཤེས་བྱ་རྒྱ་ཆེ་ལ་ཤེས་པ་ཆུང་བས་མ་ཁྱབ་པ་ཡིན་ཏེ། སྔགས་ལུགས་སྔགས་བསྟོད་ལས། ཁྱོད་འབའ་ཞིག་གི་འདི་ནི་ཡེ་ཤེས་ཀྱིས། ཤེས་བྱ་ཐམས་ཅད་ཁྱབ་ལགས་ཀྱི། ཁྱོད་ལས་གཞན་པ་ཐམས་ཅད་ཀྱིས། ཤེས་བྱ་ཁོ་ན་བརླག་པ་ལགས། ཞེས་གསུངས་པ་དང་དྲན་པར་བྱའོ། ད་འདི་མཁྱེན་པའི་ཡོན་ཏན་ཞིག་ད་བརྩེ་བའི་ཡོན་ཏན་འདི་ག་རེ་ཡོད་ལ་ཟེར་ན། ད་མཁྱེན་པའི་ཡོན་ཏན་ཡོད་ན་ཡང་བརྩེ་བའི་ཡོན་ཏན་འདི་མེད་ན་ཨ་ནི། འོ་ད་སེམས་ཅན་གྱི་དོན་འགྲུབ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། སངས་རྒྱས་ཀྱི་བརྩེ་བའི་ཡོན་ཏན་དེ་སེམས་ཅན་ཐམས་ཅད་ད་ལྟ། སེམས་ཅན་རྣམས་དེ་ནི་ཉོན་མོངས་ཀྱི་རང་ནི་རང་དབང་མེད་པར་བཅིངས་པ་བཞིན་དུ། འོ་ད་ཐུབ་པ་ཡང་དེ་ནི་སྙིང་རྗེ་ཆེན་པོས་རང་དབང་མེད་པར་བཅིངས་པའི་འགྲོ་བ་རྣམས་སྡུག་བསྔལ་སྡུག་བསྔལ་བར་གཟིགས་པ་ན་ཐུགས་རྗེ་ཆེན་པོས་རྒྱུན་ཆད་མེད་པར་སྐྱེ་བ་དང་། སངས་རྒྱས་ཀྱིས་འཇིག་རྟེན་ན་དེ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་རྣམ་པར་གཟིགས་ནས་ཟེར། ད་འཇིག་རྟེན་པ་སེམས་ཅན་གང་གིས་གང་ནས་ཉམས་པར་འགྱུར། གང་ནས་འཕེལ་བར་འགྱུར། འཕེལ་བར་འགྱུར། འོ་ད་དེ་བྱས་ནས་སངས་རྒྱས་ཀྱིས་ཉིན་ལན་གསུམ་མཚན་ལན་གསུམ་དུ་དེ་ནི་འགྲོ་བ་སེམས་ཅན་ལ་གཟིགས་ནས། ཨ་ནི་གང་ཉམས་པར་འགྱུར་གྱི་འདུག་གང་འཕེལ་བར་འགྱུར་གྱི་འདུག་ངས་གང་གིས་དེ་ནི་ངན་སོང་གི་ལམ་ནས་བླངས་ཏེ་མཐོ་རིས་དང་ཐར་པ་དང་འབྲས་བུ་ཐམས་ཅད་མཁྱེན་པའི་ས་ལ་བཞག་པར་བྱ། འདོད་པའི་འདམ་དུ་བྱིང་བ་གང་གིས་ལག་ནས་དེ་ནི་ལག་དྲང་བར་བྱ། ལག་ནས་དྲང་བར་བྱ། གང་གིས་དགེ་བའི་རྩ་བ་དག་མ་སྐྱེས་པ་ནི་བསྐྱེད་པར་བྱ། གང་གིས་དགེ་བའི་རྩ་བ་དག་སྐྱེས་པ་རྣམས་ནི་ཡོངས་སུ་སྨིན་པར་བྱ། ཡོངས་སུ་དེ་ནི་སྨིན་པ་དག་ནི་རྣམ་པར་གྲོལ་བར་བྱ་ཞེས། འོ་དེ་འདྲ་གི་དེ་ནི་མཁྱེན་པ་དང་འོ་ད་གཟིགས་པ་འཇུག་སྟེ། འདུལ་བ་ལུང་རྣམ་འབྱེད་ལས། ཇི་ལྟར་མ་ནི་བུ་སྡུག་གཅིག་པུ་ལ། རྟོག་ཅིང་དེ་སྲོག་སྲུང་བར་བྱེད་པ་ལྟར། དེ་བཞིན་གཤེགས་པ་གདུལ་བྱའི་སྐྱེ་བོ་ལ། རྟོག་པར་མཛད་ཅིང་དེ་སྲོག་སྲུང་བར་མཛད། ཡིན་པ་རེད། མ་གཅིག་པས་ནི་མ་གཅིག་ལས་དེ་ནི་བུ་གཅིག་པ་དུ་མའི་ལྡན་མཁན་ཅིག་ཧ་ཅང་གི་བས་ནི་བརྩེ་བ་ཡོད་ལྡན་མཁན་ཅིག་ཡིན་པ་ཡིན་ན། འོ་ད་དེ་ནི་བུ་དེ་གི་དེ་ནི་ག་དུས་ཡིན་ན་དེ་ནི་བས་འོ་ད་ཉིན་མཚན་མེད་པར་བུ་དེའི་ཆེད་དུ་འོ་ད་མ་ཡི་དེའི་ཆེད་དུ་དེ་ནི་བསམ་བློ་བཏང་ནས་ནི་བསྡད་ཀྱི་ཡོད་རེད་བ། ཇི་ལྟར་མ་ནི་བུ་སྡུག་གཅིག་པུ་ལ་རྟོག་ཅིང་། དེའི་སྲོག་ལ་དེ་ནི་སྲུང་བར་བྱེད་ཀྱི་རེད། ག་དུས་ཡིན་ན་དེ་ནི་བུ་དེ་བས་སྐྱོབ་ཡ་དང་བུ་དེ་ལས་དེ་ཡག་པོ་ཡོང་བའི་ཆེད་དུ་བསམ་བློ་བཏང་། ད་ནང་བཞིན་གྱི་ཨ་ནི་དེ་བཞིན་གཤེགས་པས་དེ་ནི་འགྲོ་བ་སེམས་ཅན་ལ་དེ་ལྟ་བུ་ཅིག་གི་ཨ་ནི་དགོངས་པ་བཞེས་ནས་ཡོད་རེད། རྟོག་པར་མཛད་ཅིང་ཟེར་ན། དེ་བཞིན་གཤེགས་པའང་གདུལ་བྱའི་སྐྱེ་བོ་ལ། རྟོག་པར་མཛད་ཅིང་དེ་སྲོག་སྲུང་བར་མཛད། ཀུན་གྱི་རྒྱུད་ལ་མངའ་བའི་ཐུགས་རྗེ་ཡིས། བ་གཞན་དེ་ནས་བ་གཞན་དུ་ཡི་བེའུའི་ཚུལ་མི་སྐྱོ་སྟེ། སད་དང་ངན་འགྲོ་ཉམ་ང་བྱམས་པ་ནི། བེའུ་སྡུག་ལྟོགས་ལ་བྱམས་པའི་བ་གཞན་བཞིན་ཞེས་གསུངས་པ་ལྟར་དང་། བསྟོད་པ་150་པ་ལས་ཀྱང་། འགྲོ་བ་འདི་དག་ཐམས་ཅད་ཀྱི། ཁྱད་མེད་ཉོན་མོངས་རྣམས་ཀྱིས་བཅིངས། ཁྱོད་ནི་འགྲོ་བའི་ཉོན་མོངས་དང་། འགྲོ་ལས་ཡུན་རིང་ཐུགས་རྗེས་བསྡམས་ཞེས་དང་། བདེན་པ་བཞིའི་ལེའུ་ལས་ཀྱང་། གཏི་མུག་མུན་པ་མུན་ནག་གིས་རྟག་ཏུ། མུན་ནག་གིས་རྟག་ཏུ་སེམས་ནི་འདྲེན་པར་འགྱུར་བའི་སྐྱེ་དགུ་དང་། འཁོར་བའི་བཙོན་རར་ཆུད་པའི་རྣམ་གཟིགས་ན། དྲང་སྲོང་སྨན་པ་བསྟེན་ནས་ཐུགས་རྗེ་སྐྱེས་ཞེས་སོགས་གསུངས་པ་ལྟར་དྲན་པར་བྱའོ། ད་དེ་ནི་ཁྱབ་པའི་ཡོན་ཏན་འདི་རེད། རྩ་བའི་ཡོན་ཏན་འདི་རེད། ད་དེ་ནས་ཡང་ནི་སངས་རྒྱས་ཀྱི་འཕྲིན་ལས་ཀྱི་ཡོན་ཏན་ག་འདྲ་རེད་ཟེར་ན། འཕྲིན་ལས་ཀྱི་ཡོན་ཏན་ནི་འདི་ནི། བཞི་པ་འཕྲིན་ལས་ཀྱི་ཡོན་ཏན་ནི་རྒྱུད་བླ་མ་ལས། བརྒྱ་བྱིན་ཚངས་མགྲིན། བརྒྱ་བྱིན་རྔ་མགྲིན་ཚངས་པ་དང་། ཉི་མ་ནོར་བུ་རིན་ཆེན་བཞིན། དེ་བཞིན་གཤེགས་པའི་རྣམ་གྲངས་བཞིན། ནམ་མཁའ་དང་ནི་ས་གཞི་ན། ཞེས་དཔེ་དགུ་ཡི་སྒོ་ནས་བསྟན་པ་ལྟར་བསམ་ལ། བརྒྱ་བྱིན་གྱི་དེ་ནི་གཟུགས་བརྙན་འབད་རྩོལ་དང་རྣམ་རྟོག་ལ་མ་ལྟོས་པར་བཻ་ཌཱུརྱ་ཡི་ས་གཞིའི་སྟེང་དུ་སྣང་བའི་ཚེ། ལྷ་ཆུང་བ་རྣམས་ཀྱིས་མཐོང་བ་ན་དེ་ནི་འདི་ལྟར་ཐོབ་པར་བྱའོ་སྙམ་སྟེ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གོ་འཕང་དེ་འདྲ་ཐོབ་པའི་དེ་ནི་རྒྱུ་གསོག་པར་བྱེད་ཀྱི་རེད། ལྷ་ཆུང་ཆུང་འདི་ཚོ་གིས། སངས་རྒྱས་ཀྱི་སྐུ་མཚན་དཔེས་སྤྲས་པ་མཐོང་ནས། དེ་ཐོབ་པར་བསམ་ནས་དེའི་རྒྱུ་བསགས་པ་ནི་སངས་རྒྱས་ཀྱི་སྐུ་ཡི་འཕྲིན་ལས་དང་། 33་གྱི་ལྷ་ཡུལ་དུ་དེ་ནས་ལྷ་རྣམས་ཀྱིས་དེ་ནས་བསོད་ནམས་ལས་གྲུབ་པའི་རྔ་བོ་ཤུགས་འཆང་། རྔ་བོ་ཆེ་ཤུགས་འཆང་ཞེས་བྱ་བ། དེ་ནས་རྡུང་མཁན་མེད་པར་ཆོས་ཀྱི་སྡོམ་བཞི་སྟོན་པའི་སྒྲ་གྲགས་པས་ལྷ་རྣམས་ཐར་པ་ལ་དེ་ནས་བསྐུལ་བ་དང་མཚུངས་པར། དཔེ་དེའི་ནང་དག་གི་དེ་ནི་སངས་རྒྱས་ཀྱི་དེ་ནི་སྐུ་མདུན་གྱི་དང་ད་ག་ནང་བཞིན་གྱི་དེ་ནི་འབད་རྩོལ་དང་བྲལ་ཡང་འགྲོ་བ་རྣམས་ལ་མངོན་མཐོ་དང་ངེས་ལེགས་ལ་འགོད་པའི་དེ་ནི་གསུང་གིས་ཁྱབ་པར་མཛད་དེ། དེ་ནི་སྐལ་ལྡན་འོས་སུ་གྱུར་པ་རྣམས་ལ་ཆོས་སྟོན་པ་ནི་གསུང་གི་འཕྲིན་ལས་ཡིན་ཞེས་དང་། ད་སྤྲིན་ལས་ཆར་བབས་པས་ལོ་ཏོག་རྣམས་བསྐྲུན་པ་བཞིན་དུ། གདུལ་བྱའི་རྒྱུད་ཀྱི་དགེ་བའི་ལོ་ཏོག་བསྐྲུན་པར་བྱེད་པ་ཐུགས་ཀྱི་འཕྲིན་ལས་སོགས་དང་། གཞན་ཡང་དེ་ནི་སྐུ་ཡི་ཆོ་འཕྲུལ་བསྟན་ནས་སེམས་ཅན་འདུལ་བ་དང་། གསུང་གི་འཕྲིན་ལས་ཆོས་གསུངས་པ་དང་། ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་བརྟེན་ནས་དེ་ནི་ཐུགས་ཀྱི་འཕྲིན་ལས་མཛད་པ་ཡིན། མདོར་ན་བྱང་སེམས་ས་བརྒྱད་པ་མན་ཆད་ལ་དེ་ནི་འབད་རྩོལ་རགས་པ་དང་། དེ་ཡན་ཆད་དེ་ནི་བྱང་སེམས་ཀྱི་དེ་ནི་དེ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནི་ཀུན་སློང་ཕྲ་མོ་ལ་ལྟོས་དགོས་ཀྱི་རེད། སེམས་ཅན་གྱི་དོན་བྱེད་པ་ལ། དེ་ལྟོས་ན་སེམས་ཅན་ཐམས་ཅད་ལ་དུས་གཅིག་པའི་དེ་ནི་འཕྲིན་ལས་མི་འབྱུང་། མི་འབྱུང་མོད། སངས་རྒྱས་ཀྱི་འཕྲིན་ལས་ནི་བདག་གིས་སེམས་ཅན་གྱི་དོན་བྱའོ་སྒོམ་པའི་ཀུན་སློང་དང་འབད་རྩོལ་ལ་དེ་འདྲའི་དཀའ་ལས་བརྒྱབ་ནས་འབད་རྩོལ་དགོས་མ་རེད། འབད་རྩོལ་དང་བྲལ་བ་རེད། མུ་སྟེགས་པ་དཔེར་ན། དཔེར་ན་ནམ་མཁའི་ཟླ་བ་རང་ཉིད་ལ་དེ་ནི་རྣམ་པར་རྟོག་པ་མེད་བཞིན་དུ་དེ་ནི་རྩྭ་རྩེའི་ཟིལ་པ་ཚུན་ཆད་ལ་བྱས་ནས་མཆོད་གནས་འབུམ་ཕྲག་མང་པོ་དེ་ནི་མཆོད་པའི་ངོ་ནས་དྭངས་ཤིང་མ་གཡོས་པར་གཟུགས་བརྙན་འཆར་བ་ལྟར་བྱས་པ་རེད། ཟླ་བ་ཟེར་མཁན་དེ་ནམ་མཁའ་ནས་ཤར་ཡོང་དུས་སྒང་ལ། ཨ་ནི་ས་གཞི་སྒང་ལ་བའི་མཆོད་གནས་འབུམ་ཕྲག་མང་པོ་ཞིག་བཞག་གི་ཡིན་ན་ཡང་། ཨོ་དེ་ནང་ལ་ཟླ་བ་རེ་རེ་རེ་ཤར་ཡོང་གི་རེད་དེ། ཟླ་བ་ཁོ་རང་གི་ངོས་ནས་ངའི་མཆོད་གནས་འདི་ནང་ལ་ངའི་གཟུགས་བརྙན་ཤར་གི་ཡིན་བསམ་པའི་གི་དེ་འདྲ་གི་འབད་རྩོལ་གང་ཡོད་མ་རེད། ཨོ་ད་ཕྱིས་སུ་བའི་གི་ཤར་འོང་ཡ་ཞིག་རེད། དཔེ་དེ་ནང་ལྟར་དེ་ནི་སངས་རྒྱས་ཀྱི་དེ་ནི་གདུལ་བྱའི་རྒྱུད་དག་ནས་འདུལ་བའི་དུས་ལ་བབ་པ་དང་སངས་རྒྱས་ཀྱི་ཕྲིན་ལས་འབད་མེད་ལྷུན་གྱིས་གྲུབ་འཇུག་པ་ཡིན། ད་གདུལ་བྱའི་རྒྱུད་དག་པ་ཡིན་ན། དོན་དུ་སངས་རྒྱས་ཀྱི་ཕྲིན་ལས་ཞེས་པ་རང་རྒྱུད་ལྡན་གྱི། སངས་རྒྱས་ཀྱི་ཕྲིན་ལས་ཞེས་པ་རང་རྒྱུད་ཡེ་ཤེས་ཆོས་སྐུས་བདག་རྐྱེན་བྱས་པ་ལ་བརྟེན་ནས་བྱུང་བའི་གི་རྣམ་དཀར་གྱི་ཡོན་ཏན་ཞིག་ལ་བྱེད་དགོས་པར་གསུངས། འོ་ད་སངས་རྒྱས་ཀྱི་ཕྲིན་ལས་ཟེར་མཁན་དེ་འོ་དེ་འདྲ་ཅིག་ལ་གོ་དགོས་རེད། གཞན་ཡང་མངོན་རྟོགས་རྒྱན་ལས། འགྲོ་རྣམས་ཞི་བའི་སླད་དུ་ནི། བསྡུས་ནས་ཞི་ལ་འགོད་པ་དང་། ཀུན་ནས་ཉོན་མོངས་བྱེད་པ་སྟེ། རྣམ་པར་བྱང་བར་གཏོགས་པ་དང་། སེམས་ཅན་རྣམས་འདུལ་ཕྱིར་ཡིན་གྱི། མདོ་དང་ཕ་རོལ་ཕྱིན་དྲུག་དང་། སངས་རྒྱས་ལམ་དང་རང་བཞིན་ཉིད། སྟོང་པ་དང་ནི་གཞན་ཉིད་ཟད་དང་། དད་དང་དམིགས་པ་མེད་པ་དང་། ལུས་ཅན་རྣམས་ཀྱི་ཉོན་མོངས་དང་། བྱང་ཆུབ། བྱང་ཆུབ་སེམས་དཔའི་ལམ་དང་ནི། མངོན་པར་ཤེས་པ་ལྡོག་པ་དང་། བྱང་ཆུབ་ཐོབ་པ་སངས་རྒྱས་ཀྱི། རྣམ་པར་དག་པ་ངེས་པ་དང་། སེམས་ཅན་དོན་ནི་ཚད་མེད་དང་། སངས་རྒྱས་བསྟན་སྲུང་ཡོན་ཏན་དང་། བྱང་ཆུབ་ཡན་ལག་རྣམས་ཀྱི། ཆོས་མི་ཟད་པ། ཆོས་མི་ཟད་དང་བདེན་མཐོང་དང་། ཕྱིན་ཅི་ལོག་ནི་སྤངས་པ་དང་། དེ་བཞིན་མེད་པའི། དེ་བཞིན་མེད་པའི་ཚུལ་དང་ནི། རྣམ་པར་བྱང་དང་ཚོགས་དང་ནི། འདུས་བྱས་འདུས་མ་བྱས་རྣམས་ལ། ཐ་དད་ཡོངས་སུ་མི་མངའ་ཞིང་། མྱ་ངན་ལ་ནི་འགོད་པ་སྟེ། ཆོས་ཀྱི་སྐུ་ཡི་ཕྲིན་ལས་ནི། རྣམ་པ་གཉིས་ཤིང་བདུན་དུ་ཤེས། ཟེར་ཕྲིན་ལས་གཉིས་བདུན། འོ་ད་དེ་ཡིན་པ་རེད། ཞེས་གསུངས་པ་ལྟར། ངན་འགྲོའི་སྡུག་བསྔལ་ཞི་བའི་སྐྱེས་བུ་ཆུང་ངུའི་ལམ་དང་ཚོགས་ལམ་གྱིས་བསྡུས་པའི་དེ་ནི་ཐར་པ་དོན་གཉེར་གྱི་ལམ་འགོད་པ་བྱས། དེ་ནས་འཁོར་བ་འགྲོ་རྣམས་ཞི་ལ་འགོད་པ་ཟེར། དེ་ནས་མཁོ་བ་སྦྱིན་པ་སོགས། མཁོ་བ་སྦྱིན་པ། མཁོ་བ་སྦྱིན་པ་སོགས། དེ་ནས་བསྡུ་བའི་དངོས་པོ་བཞི་ལ་འགོད་པ་དང་། སྡུག་བསྔལ་ཀུན་འབྱུང་། སྡུག་བསྔལ་བཅས་ཀུན་འབྱུང་བཅས་ལམ་འགོག་པ་བཅས་བདེན་པ་བཞི་ལ་འགོད་པ་བྱས། གཞན་དོན་བསམ་པ་ལ་འགོད་པ་བྱས། སྤྱོད་པ་ལ་འགོད་པ་བྱས། དོན་གཉིས་སྒྲུབ་པའི་དེ་ནས་བཞི་ལ་འགོད་པ་བྱས། སྦྱོར་ལམ་ལ་འགོད་པ། མཐོང་ལམ་ལ་འགོད་པ། སྒོམ་ལམ་གྱིས་བསྡུས་པའི་དེ་ནས་ས་གཉིས་པ་ནས་དེ་ནས་ལྔ་པའི་བར་ལ་འགོད་པ། ས་དྲུག་པ་ལ་འགོད་པ། ས་བདུན་པ་ལ་འགོད་པ། ས་བརྒྱད་པས་བསྡུས་པའི་དེ་ནས་སྤྱོད་པ་ཁྱད་པར་ཅན་ལ་འགོད་པ། བདེན་འཛིན་མངོན་གྱུར་བ་ཟད་པ་ལ་འགོད་པ། ས་དགུ་པ་ལ་འགོད་པ། ས་10པ་ཐོབ་མ་ཐག་པ་ལ་འགོད་པ། སྐྱེ་བ་གཅིག་ཐོགས་ཀྱིས་བསྡུས་པའི་དེ་ནས་སྐྱེ་བ་ཕྱི་མར་འཚང་རྒྱ་བར་ངེས་པ་ལ་འགོད་པ། གཞན་དོན་ལྷུན་གྲུབ་ལ་འགོད་པ། སངས་རྒྱས་ཀྱི་ཆོས་ལྷག་མ་རྫོགས་པ་ལ་འགོད་པ། སྲིད་པ་ཐ་མས་བསྡུས་པའི་བྱང་ཆུབ་འདྲེན་པར་བྱེད་པ་དེ་ནས་བྱེད་པ་ལ་འགོད་པ། ལས་ཆུད་མི་ཟ་བའི་ནུས་པ་ལ་འགོད་པ། ཇི་སྙེད་པ་རྟོགས་པ་ལ་འགོད་པ་དང་། ཇི་ལྟ་བ་རྟོགས་པ་ལ་འགོད་པ་དང་། ཕྱིན་ཅི་མ་ལོག་པ་ཟད་པ་ལ་འགོད་པ་དང་། ཕྱིན་ཅི་ལོག་གི་དེ་ནི་བཞི་ཟད་པ་ལ་འགོད་པ་དང་། རང་བཞིན་རྣམ་དག་གི་ཆོས་སྐུ་རྒྱུའི་ཚོགས་པ་ལ་འགོད་པ་དང་། གློ་བུར་དྲི་བྲལ་གྱི་དེ་ནི་ཚོགས་ལ་འགོད་པ། ལམ་གྱི་འབྲས་བུ་མྱ་ངན་ལས་འདས་པ་རྣམས་ཀྱི་ས་ལ་འགོད་པ་སྟེ་ཕྲིན་ལས་གཉིས་བདུན་བྱས། འོ་ད་དེ་ཕྲིན་ལས་གཉིས་བདུན་བྱས། མདོར་ན་ཕྲིན་ལས་ལ་དབྱེ་ན། སངས་རྒྱས་ཀྱི་ཕྲིན་ལས་ལ་དབྱེ་ན། བྱེད་པ་པོ་རང་ཉིད་ལ་དེ་ནི་ཡོད་པའི་ཕྲིན་ལས་དང་། བྱ་བའི་ཡུལ་ལ་ཡོད་པའི་ཕྲིན་ལས་གཉིས་ཡོད་པས། དང་པོ་དེ་ནི་སངས་རྒྱས་རང་རྒྱུད་ཀྱིས་བསྡུས་པའི་དེ་ནི་སྐུ་གསུང་ཐུགས་ཀྱི་མཛད་པ་རྣམས་དེ་བྱས། བྱེད་པ་པོ་རང་ལ་བསྡུས་པ་དེ་བྱས། བྱ་བའི་ཡུལ་ལ་ཡོད་པའི་ཕྲིན་ལས། གཉིས་པ་ནི་གདུལ་བྱའི་རྒྱུད་ཀྱི་དེ་ནི་དགེ་སེམས་སྣ་གཅིག་ཡན་ཆད་ཀྱི་རྣམ་དཀར་གྱི་དགེ་བ་དེ་སངས་རྒྱས་ཀྱི་ཕྲིན་ལས་རེད། བྱ་བ་ཡུལ་ལ་ཡོད་པའི་ཕྲིན་ལས་ཟེར། ང་རང་ཚོའི་རྒྱུད་ལ་དེ་ནི་རྣམ་དཀར་གྱི་ཡོན་ཏན་སྣ་གཅིག་ཡོད་ན་དེ་སངས་རྒྱས་ཀྱི་ཕྲིན་ལས་ཡིན་པ་རེད། སངས་རྒྱས་ཀྱི་ཕྲིན་ལས། དེ་ནས་སངས་རྒྱས་ཀྱི་ཕྲིན་ལས་གདུལ་བྱའི་རྒྱུད་ལ་འཇུག་ཟེར་ཡ་དེ་རེད། གཞན་ཡང་དེ་ནས་སྐུ་དང་གསུང་དང་ཐུགས་ཀྱི་ཕྲིན་ལས་ལྷུན་གྱིས་གྲུབ་པ་དང་རྒྱུན་མི་འཆད་པ་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཕན་འདོགས་པར་མཛད་པ་སྟེ། དེ་ཡང་གདུལ་བྱའི་ངོས་ནས་དེ་ནས་བཀྲི་རུང་ན་ཐུབ་པས་གདུལ་བྱ་དེ་དེ་ནས་ཕུན་ཚོགས་དང་དེ་ནས་མ་སྤྲས་པ་དང་དགོས་པ་ལས་མ་དྲངས་པ་མེད་པས་དེ་ནི་བགྱི་བར་འོས་པ་ཐམས་ཅད་མཛད་པ་ཡིན། ད་ལས་སུ་རུང་བ་ཡིན་ན། བསྔགས་འོས་བསྔགས་བསྟོད་ལས་དེ་ནི་ཁྱོད་ཀྱིས་གང་ནས་སྒྲོལ་བ་དང་། མ་དྲངས་དགོས་པ་དེ་གང་མཆིས། གང་དག་འཇིག་རྟེན་མ་སྤྲས་པའི་ཕུན་ཚོགས་དེ་ཡང་གང་ཞིག་མཆིས་ཞེས་གསུངས་པ་ལྟར་དྲན་པར་བྱའོ། དེ་ལྟར་ད་སྐུ་ཡི་ཡོན་ཏན། མཚན་32དང་དཔེ་བྱད་80། གསུང་གི་ཡོན་ཏན། གསུང་དབྱངས་ཡན་ལག་64། ཐུགས་ཀྱི་ཡོན་ཏན་ཟག་མེད་ཡེ་ཤེས་ཀྱི་སྡེ་ཚན་ཉིད་བཞི་གང་། 140། ད་46མང་བ་ཞིག་ཡིན་ན་ཏོ། དེ་རྣམས་ལེགས་པར་ཤེས་ན་ནི་ཡོན་ཏན་དྲན་པའི་དད་པ་སྐྱེ་ཡོང་གི་རེད། ཨ་ནི་སངས་རྒྱས། ཕྲིན་ལས་ཀྱི་དབྱེ་བ་27པོ་དེ་རྣམས་དེ་ནི་ལེགས་པར་ཤེས་ན་ནི་རྣམ་དཀར་གྱི་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཐམས་ཅད་སངས་རྒྱས་ཀྱི་དེ་ནི་ཕྲིན་ལས་ཉག་གཅིག་ཡིན་པ་དེ་ཤེས་ཡོང་གི་རེད་པ་དང་། བཀའ་དྲིན་དྲན་པའི་གུས་པ་སྐྱེའོ། ད་རང་གི་རྒྱུད་ལ་དགེ་སེམས་སྣ་གཅིག་བྱུང་བ་དེ་ཡང་སངས་རྒྱས་ཀྱི་ཕྲིན་ལས་ཡིན་པ་ཡིན་ཙང་། དེ་འདྲའི་དགོས་པ་དེ་སངས་རྒྱས་ཀྱི་ཕྲིན་ལས་ནི་ངོ་འཕྲོད་ཡོང་དུས། ད་དངོས་གནས་དྲང་གནས་ཀྱི་བས། ངང་ངམ་ཤུགས་ཤུགས་ཀྱིས་ནི་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་དྲན་ནས་དད་པ་སྐྱེ་ཡོང་བ་ཅིག་འོ་དེ་བཀའ་དྲིན་དྲན་ཡོང་བ་འདྲ་བོ། བཀའ་དྲིན་དྲན་པའི་གུས་པ་སྐྱེ་ལ། དད་གུས་ཀྱི་དེ་ནི་ཡུལ་དུ་གྱུར་པའི་སངས་རྒྱས་དེ་ཡང་དེ་ནི་ལུང་རྟོགས་ཀྱི་དེ་ནི་ཆོས་ཉམས་སུ་བླངས་པ་ལ་བརྟེན་ནས་འབྱུང་ཞིང་། འཕགས་པའི་གང་ཟག་ནི་ཆོས་དེ་ཚུལ་བཞིན་དུ་སྒྲུབ་པ་པོ་ཡིན་པས་ན། ཆོས་དང་དགེ་འདུན་གཉིས་ཀྱང་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡིན་པས། ད་དེའི་དེ་ནི་ཤུགས་ལས་དེ་ནི་ཤེས་ཡོང་དགོས་རེད་པ་ད། སངས་རྒྱས་ཀྱི་ཡོན་ཏན་ཡག་པོ་བྱས་དེ་ནས་མར་ངོ་འཕྲོད་སོང་ན། དེའི་ཤུགས་ལས་དེ་ནི་ཆོས་དང་དགེ་འདུན་གཉིས་ཀྱི་ཡོན་ཏན་དེ་ངང་ངམ་ཤུགས་ཤུགས་ཀྱིས་དགོས་ག་རེ་རེད་ཟེར་ན། དེ་ལྟ་བུའི་སངས་རྒྱས་དེ་ནས་བས་བསམ་གྱིས་མི་ཁྱབ་པ་དེ་ཡང་ཆོས་དང་ཡོན་ཏན་ལ་བརྟེན་ནས་དེ་བྱུང་བ་ཅིག་རེད་དེ་ཡོད་རེད། དེ་ཡིན་ཙང་འོ་ད་དེ་ནི་ཆོས་དང་དགེ་འདུན་གཉིས་ཀྱང་དེ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡིན་པ་ཤེས་པར་བྱས་ནས། རྣམ་པ་ཀུན་ཏུ་དེ་ནས་ཐོབ་བྱ་དོན་དུ་གཉེར་བའི་སྒོ་ནས་སྐྱབས་སུ་འགྲོ་བ་དང་ཕྱག་འཚལ་བ་དང་མཆོད་པ་འབུལ་བ་སོགས་ལ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཤིང་དལ་བའི་རྟེན་ལ་སྙིང་པོ་ལེན་པར་བླང་བར་བྱའོ་ཟེར། ད་དེ་ནས་ནི་སངས་རྒྱས་དཀོན་མཆོག་ངོས་ཟིན་པ་དང་། སངས་རྒྱས་དཀོན་མཆོག་ངོས་ཟིན་པ་དང་སངས་རྒྱས་ཀྱི་ཡོན་ཏན་ཤེས་ནས་དད་པ་སྐྱེ་དགོས་པ་ཤིན་ཏུ་གལ་ཆེ་བས་ཅུང་ཟད་སྤྲོས་ཏེ་བཤད་པ་ཡིན་ལ། མཐའ་དག་པ་ནི་བརྗོད་པར་མི་ནུས་ཏེ། གསེར་འོད་དམ་པའི་མདོ་ལས། ད་སངས་རྒྱས་ཀྱི་ཡོན་ཏན་ང་རང་ཚོ་རོབ་ཙམ་ཅིག་ཞུས་ར་མ་གཏོགས་ཚང་མ་ང་ཚོ་གི་དེ་ནི་བའི་བློ་ཡུལ་ལས་འདས་པ་ཅིག་རེད་མ་གཏོགས་བརྗོད་ཐུབ་ཡ་ཁོ་རང་ཡོད་མ་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་གསེར་འོད་དམ་པའི་མདོ་ལ་ཡང་། བདག་གིས་བསྐལ་པ་སྟོང་དུ་སྤྱད་བརྒྱ་ཡིས། སངས་རྒྱས་ཡོན་ཏན་བརྗོད་པར་མི་ནུས་སོ། ཞེས་དང་དབུ་མ་འཇུག་པ་ལས་ཀྱང་། ནམ་མཁའ་མེད་པས་འདབ་ཆགས་ལྡོག་པར་མི་འགྱུར་ཏེ། འདི་ནི་རང་མཐུ་ཟད་པས་ལྡོག་པར་འགྱུར་བ་དེ་བཞིན་དུ། སློབ་མ་རྣམས་དེ་ནི་སློབ་མ་དང་བཅས། དེ་ནས་སངས་རྒྱས་རྒྱལ་སྲས་རྣམས། སངས་རྒྱས་སྲས་རྣམས། སངས་རྒྱས་ཀྱི་ཡོན་ཏན་མཁའ་དང་མཐའ་ཡིས་མ་བརྗོད་ལྡོག་པར་འགྱུར་ཟེར་བྱས་ནས། ཞེས་གསུངས་པ་ལྟར་རོ་ཞེས་པ་རེད་ད། འོ་དེ་གི་དེ་ནི་སངས་རྒྱས་ཀྱི་དེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚོ་ཇི་མ་ཇི་བཞིན་གྱི་ང་རང་ཚོ་ད་ཤེས་མི་ཐུབ་པ་ཅིག་ཡིན་པ་རེད། ད་ཡིན་ན་ཡང་གང་ཐུབ་ཐུབ་ཀྱི་དེ་གཞུང་ན་ཡོད་པ་དེ་གི་དེ་གཙོ་འདོན་བྱས་ནས་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚོ་དྲན་པ་བྱེད། ཞེས་གསུངས་པ་ལྟར་རོ། ད་ནི་གཉིས་པ་ཆོས་ཀྱི་ཡོན་ཏན་དྲན་ཚུལ་ནི། སྔར་བསམ་གྱིས་མི་ཁྱབ་པའི་ཡོན་ཏན་དེ་དག་དང་ལྡན་པར་བཤད་པའི་སངས་རྒྱས་དེའང་དེ་ནི། འོ་ད་གང་ནས་བྱུང་ན་ཟེར་ད་གིན་ཞུས་པ་ནང་ལྟར་རེད། དེ་ལྟ་བུ་དེ་ནི་ད་ཆོས་ཀྱི་ཡོན་ཏན་འདི་དྲན་ཡོང་དུས་ག་དྲན་ག་ཚོད་དེ་བསམ་བློ་བཏང་དུས་གང་ན་ཨ་ནི་ད་གིན་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་ཚོ་མང་པོ་ཅིག་དྲན་པ་རེད། ངོ་འཕྲོད་པ་རེད། དེ་འདྲ་ཡིན་ཙང་དེ་ལྟ་བུའི་དེ་ནི་བསམ་གྱིས་མི་ཁྱབ་པའི་སངས་རྒྱས་དེ་ག་འདྲ་ཅིག་ལས་བྱུང་ཤག་ཟེར་དུས་ག་ལ་དེ་ནི་སྒོམ་ལམ་སོགས་རྟོགས་པ་དང་ཟེར་ད་ལུང་གི་ཆོས་ལ་བརྟེན་ནས་དེ་ནི་འབྱུང་ཞིང་། འབྱུང་བས་ན། ཆོས་ལ་དེ་ལྟར་སྐྱེས་པའི་དེ་ལྟར་ཡོན་ཏན་ཡོད་སྙམ་དུ་བསམ་དགོས་རེད། དེ་ལྟ་བུའི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐའ་ཡས་པ་དེ་དག་ནི་སྔར་ལུང་གི་ཆོས་སྡེ་སྣོད་གསུམ་ལ་ཐོས་བསམ་བྱེད་པ་དང་། རྟོགས་པའི་ཆོས་བསླབ་པ་གསུམ་ལ་ཉམས་ལེན་བྱེད་པ་དང་། ལམ་བདེན་བསྒོམ་པ་དང་འགོག་བདེན་མངོན་དུ་བྱ་བ་ལས་བྱུང་བས། འབྲས་བུ་སངས་རྒྱས་ལ་ཡོན་ཏན་ཇི་ཙམ་ཡོད་པ་དེ་ཙམ་དུ་དེ་ཐུགས་རྗེ་ཡི་རྒྱུ་ལུང་རྟོགས་ཀྱི་ཆོས་ལ་ཡང་འོ་ད་ཡོན་ཏན་དེ་ལྟ་བུ་ཡོད་པའི་ཚུལ་དྲན་པར་བྱའོ། འོ་ད་དེ་བྱས་ནས་ཡང་སྒྲུབ་དགོས་ཀྱི་ཡོད། ད་གསུམ་པ་དགེ་འདུན་གྱི་ཡོན་ཏན། དགེ་འདུན་དཀོན་མཆོག་གི་ཡོན་ཏན་དྲན་ཚུལ་ལ་གསུམ་ལས། ཉན་ཐོས་ཀྱི་ཡོན་ཏན་དྲན་ཚུལ་ནི། གསུམ་ལས་སོ། ཉན་ཐོས་ད་ཉན་ཐོས་དགེ་འདུན་ཡོད་རེད་བ། དེ་དྲན་ཚུལ་ནི། ཉན་ཐོས་རྣམས་ཀྱིས་སྲིད་པ་འཁོར་བའི་རང་བཞིན་ཁོང་དུ་ཆུད་ནས་མེ་འབར་བའི་རླུང་ལྟར་མཐོང་སྟེ། དེ་ལས་ཡིད་འབྱུང་སྐྱེས་ནས་ཐར་པ་དོན་གཉེར་གྱི་བློ་ལ་བཅོས་མིན་གྱི་མྱོང་བ་ཐོན་པ་བྱེད། དེའི་མཚམས་ནས་ནི་ཉན་ཐོས་རྣམས་ཀྱིས་དེ་ནི་འོ་ན་ཚོགས་ལམ་དུ་ཞུགས། ཚོགས་ལམ་དུ་ཐོབ་པར་བྱེད། ཚོགས་ལམ་དུ་ཞུགས། དེ་ནས་རྟག་ཏུ་ཚུལ་ཁྲིམས་རྣམ་པར་དག་པ་དང་། སྤྱོད་ལམ་ཀུན་ཏུ་དྲན་ཤེས་དང་ལྡན་པ། བྱང་ཆུབ་ཀྱི་ཚོགས་13་སྤེལ་བ་དང་། བྱང་ཆུབ་ཀྱི་ཕྱོགས་དང་པོ་གསུམ་ཐོབ་པ་དང་། གཞན་དོན་དུ་སྤྲུལ་པ་དང་མངོན་ཤེས་འབྱུང་བ་སོགས་དང་། སྦྱོར་ལམ་དེ་བདེན་བཞི་རྣམ་པ་16། དེ་ནས་དོན་སྤྱིའི་ཚུལ་དུ་རྟོགས་པ་དང་། དེ་ནས་མཐོང་ལམ་དེ། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ་དང་། མཐོང་སྤང་ཉོན་མོངས་112་ཡོད་རེད། དེ་ཚང་མ་ཕར་སྤངས། ཨ་ནི་ཆོས་བཟོད་ཆོས་ཤེས། རྗེས་བཟོད་རྗེས་ཤེས་བཅས་བྱས་ནས་ད། འོ་ད་དེ་ཤེས་པ་བཞི་ཡོད་རེད་བ། དེ་ལྟར་དེ་རིམ་པ་བཞིན་དོན་གཅིག་པའི་ཆོས་མཐོང་། ཨ་ནི་ཆོས་ཐོབ་པ་དང་། ཆོས་རིག་པ་དང་ཆོས་རྟོགས་པའི་རང་གི་དེ་ནི་འཕགས་ལམ་ཐོབ་པ་ལ་དེ་དུས་ཐེ་ཚོམ་ཟད་པར་སྤངས་པའི་སོམ་ཉི་ལས་ཕར་བརྒལ་ནས། ཐེ་ཚོམ་ལས་ཕར་བརྒལ་ནས། ཨ་ནི་གཞན་དག་གིས་ཁྱད་པར་ཐོབ་པ་ལ་མི་བདེན་ནོ་སྙམ་པའི། གཞན་དག་གིས་ཁྱད་པར་ཐོབ་པ་ལ་མི་བདེན་ནོ་སྙམ་པའི་ཡིད་གཉིས་སྤངས་པས་དེ་ནི་ཐེ་ཚོམ་ལས་བརྒལ་ཞིང་ཐེ་ཚོམ་ཟད། དེ་ནས་ལམ་བསྒོམ་པ་ལ་རང་ཉིད་མཁས་པས་གཞན་དྲིང་། དེ་ནས་གཞན་གྱི་དྲིང་མི་འཇོག་པ་ཤེས་ནས་དད་པ་ཐོབ་པས་སྟོན་པའི་བསྟན་པ་ལས་དེ་ནི་གཞན་གྱིས་མི་བཀྲི་བ། འཕགས་པའི་བདེན་པ་ལས་བརྩམས་ཏེ་དེ་ནི་གཞན་གྱིས་དྲི་བ་དང་། དེའི་ལན་ལུང་སྟོན་པ་ལ་ཞུམ་པ་མེད་པའི་ཆོས་རྣམས་ལ་དེ་ནི་མི་འཇིགས་པ་ཐོབ་སྟེ་དགེ་འདུན་དཀོན་མཆོག་ཏུ་འགྱུར་འགྲོ་བ་རེད། ཉན་ཐོས་དེ་ཚོ་ཉན་ཐོས་ཀྱི། དེ་ནས་ཡང་ནི་སྒོམ་ལམ་ལ་དེ་ནི་སྒོམ་སྤང་ཉོན་མོངས་རྣམས་རིམ་གྱིས་སྤངས་ནས་དགྲ་བཅོམ་པ་ཐོབ། དེ་ལས་ཀྱང་དེ་ནི་ཡོན་ཏན་རྒྱ་ཆེ་བའི་དེ་ནི་གཟུགས་མང་པོ་དེ་ནི་མྱོང་བར་བྱེད་པ་དང་། ཟད་པ་ས་ཆུ་མེ་རླུང་ནམ་མཁའི་ཏིང་ངེ་འཛིན་གྱི་སྒོ་ནས་དེ་ནི་ད་སྤྲུལ་པ་མང་པོ་སྟོན་ཐུབ་ཡ། སྤྲུལ་བསྒྱུར་མང་པོ་སྟོན་པ་དང་། གདུལ་བྱ་གང་ཡོད་སར་གཤེགས་པ། ད་སྤྲུལ་པ་སྟོན་ནས་ཉན་ཐོས་དགྲ་བཅོམ་པའི་ཡོན་ཏན་ཡང་དེ་ནི་དཔག་ཏུ་མེད་པ་ལྟ་བུ་ཡོད་དེ། སྟོན་པ་འདས་རྗེས། ད་ལྟ་དེ་གི་ད་འོ་ད་དགེ་འདུན་ཉན་ཐོས་དེ་ནི་དགེ་འདུན་སྒྲུབ་སྟངས་དེ་རེད། སྟོན་པ་འདས་རྗེས་སུ་ཀུན་དགའ་བོས་དེ་ནི་མུ་སྟེགས་པ་བཏུལ་ནས་ཞག་བདུན་གྱི་རིང་ལ་སྐྱེ་བོ་ཁྲི་ཕྲག་བརྒྱད་བདེན་པ་ལ་བཀོད་པ་རེད། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཉན་ཐོས་དགྲ་བཅོམ་པ་དེ་ཚོ་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ། ང་རང་ཚོ་ཉན་ཐོས་རེད་ཟེར་ནས་དམན་ས་བཞག་ཡ་མེད་པ། རང་རྒྱལ་རེད་ཟེར་ནས་དམན་ས་བཞག་ཡ་རེད། འོ་དེ་ཁོ་ཐེག་དམན་པ་རེད་ཟེར་བ་དེ་འདྲ་བྱས་ན་མི་འགྲིག་པ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། སྐྱེ་བོ་དེ་ནི་བའི་ཁྲི་ཕྲག་བརྒྱད་བདེན་པ་ལ་བཀོད་པ་རེད། དགྲ་བཅོམ་པ་ཉེར་སྦས་ཀྱིས་ནི་ཆོས་གསུང་སྐབས་སུ་བདུད་སྡིག་ཏོ་ཅན་གྱི་དེ་ནི་ཟས་ནོར་གྱི་ཆར་ཕབ། གར་མཁན་སྤྲུལ་ཏེ་གར་འཁྲབ་པ་ལ་འཕགས་པས་མེ་ཏོག་གི་ཕྲེང་བ་བསྐོན་ནས་ཤིན་ཏུ་མི་སྡུག་པ་བྱེད་ཅིང་བྱིན་གྱིས་བརླབས། དེ་ཁོ་གནོད་པ་སྐྱེལ་མ་ཐུབ་ཡིན་པ་རེད། འདི་ནི། བྱིན་གྱིས་བརླབས་སོ། དེང་སང་ཉན་ཐོས་ཞེས་དམན་པའི་ཚད་དུ་བྱས་ཀྱང་འདི་ཡི་ཡོན་ཏན་ཙམ་ཡོད་ན་གྲུབ་ཐོབ་ཆེན་པོའི་ཚད་དུ་འཇོག་དགོས་པ་ཡོད་ཅེས་དམ་པ་རྣམས་ཀྱིས་གསུངས་སོ། དེ་ནི་ད་དེ་ཉན་ཐོས་དགེ་འདུན་གྱི་དེ་ཡོན་ཏན། ཉན་ཐོས་དགྲ་བཅོམ་པ་ཚོའི་ཡོན་ཏན་བསམ་གྱིས་མི་ཁྱབ་པ། ད་རང་རྒྱལ་གྱི་ཡོན་ཏན་དྲན་ཚུལ་ག་རེ་དྲན་དགོས་རེད་ཟེར་ན། ད་རང་རྒྱལ་ནང་ནས་དེ་ནི་བསྐལ་པ་བརྒྱ་ཡང་ཚོགས་བསགས་པ། བསྐལ་པ་བརྒྱར་ཚོགས་བསགས་པ་སོགས་ཉན་ཐོས་ལས་ཡོན་ཏན་བརྒྱ་འགྱུར་སྟོང་འགྱུར་གྱིས་དེ་ནི་ལྷག་པ་ཡོད་རེད། དེ་ཡང་རང་རྒྱལ་རྣམས་དོན་དུ་གཉེར་བའི་བྱང་ཆུབ་སློབ་དཔོན་ལ་མ་ལྟོས་པར། དེ་ནས་ཐོབ་འདོད་ཀྱི་དེ་ནི་བློ་བཅོས་མིན་སྐྱེས་པ་ན། ད་སློབ་དཔོན་མེད་པའི་གཞན་སྟོང་པ་ཉིད་ལ་སྐྱེ་བ་ཟེར། འོ་དེ་འདྲ་གི་སྐྱེས་པ་ན། སྐྱེས་པ་ནས་བཟུང་བྱས་བསྐལ་པ་ཆེན་པོ་བརྒྱ་ཕྲག་གཅིག་གི་དེ་ནི་རིང་ལ་སངས་རྒྱས་འབྱུང་བ་མཉེས་པར་བྱས་ཏེ། འོ་དེ་ནི་སངས་རྒྱས་འབྱུང་བ་མཉེས་པར་བྱས་ཏེ་ཚོགས་མཐའ་ཡས་པ་གསོག་ཅིང་སྐྱེས་བུ་དམ་པ་ལ་བརྟེན་པ་དང་དམ་པའི་ཆོས་ཉན་པ་དང་ཚུལ་བཞིན་ཡིད་ལ་བྱེད་པ་སོགས་ཀྱིས་དེ་ནི་རྒྱུད་སྨིན་པར་བྱས། མཁས་པར་བྱ་བའི་དངོས་པོ་ཕུང་ཁམས་སྐྱེ་མཆེད་རྟེན་འབྲེལ་གནས་དང་གནས་མ་ཡིན་པ། ད་བདེན་པ་དེ་དྲུག་ལ་མཁས་པར་བྱས་པ། སྲིད་པ་ཐ་མ་ལ་དེ་ནི་སངས་རྒྱས་མི་འབྱུང་བའི་ཞིང་དུ་གླིང་གསུམ་གྱི་སྐྱེ་བའི་ལུས། འོ་ད་དེ་འདྲའི་གི་སྨོན་ལམ་རྒྱག་དགོས། ལུས་གྱུར་ཏེ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་བསྙེན་པར་རྫོགས། བསྙེན་པར་རྫོགས་ཤིང་དུར་ཁྲོད་ཀྱི་རུས་གོང་ལྟ་བུ་མཐོང་བའི་རྐྱེན་གྱིས་དེ་ནི་རུས་པ་འདི་ཅི་ལས་བྱུང་སྙམ་དུ་བསམ་པས། ཨ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དེ་ཚོ་མཁྱེན་འགྲོ་གི་ཡོད་རེད། དེ་ཚོ་གི་དོན་ཐམས་ཅད་པར་རྟོགས་ནས། རོ་ད། བྱང་ཆུབ་སོ་བདུན་བསྒོམས་པ་ཡིན་ཙང་དེ་ནི་ལམ་ལྷག་མ་རྣམས་བགྲོད་དེ་ཉོན་མོངས་ཐམས་ཅད་སྤངས་པའི་བདུད་རྩིའི་གོ་འཕང་མངོན་དུ་བྱས་པ་སོགས་ཀྱི་ཡོན་ཏན་དེ་རྣམས་དྲན་པར་བྱའོ། ད་དེ་ཉན་རང་གི་དེ་ནི་དགེ་འདུན་དཀོན་མཆོག་དེ་ཚོ་གི་ཡོན་ཏན་དྲན་པར་བྱ། ད་བྱང་ཆུབ་སེམས་དཔའི་ཡོན་ཏན་དྲན་ཚུལ་ལ། འདི་ཡི་ཡོན་ཏན་ནི་མཐའ་མེད་པ་ལྟ་བུ་ཡིན་ཏེ། སྡུག་བསྔལ་གྱིས་མནར་ཞིང་བདེ་བས་ཕོངས་པའི་སེམས་ཅན་ནམ་མཁའ་དང་མཉམ་པའི་དོན་མཐའ་དག་རང་ཉིད་ཀྱི་ཁུར་དུ་ཁྱེར་བའི་འོ་ན་བྱམས་སྙིང་རྗེས་ཀུན་ནས་བསླངས་ཏེ་བླ་མེད་བྱང་ཆུབ་དོན་གཉེར་གྱི་བསམ་པ་བཅོས་མིན་སྐྱེས་པ་དང་། ཨ་ནི་ཐེག་པ་ཆེན་པོའི་ལམ་དུ་ཞུགས་འགྲོ་བ་རེད། རེད་བ། ཐེག་པ་ཆེན་པོའི་ལམ་དུ་ཞུགས་པའི་མཚམས་དེ་དེ་འདྲ་ཡིན་པ་རེད། རེད་བ། ད་ཁུར་དུ་བླངས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་ཁུར་དུ་བླངས་པའི་བྱམས་པ་དང་སྙིང་རྗེས་ཀུན་ནས་བསླངས་ནས་འོ་དེ་འདྲ་གི་ད་བྱང་ཆུབ་དོན་གཉེར་གྱི་བསམ་པ། འོ་དེ་གི་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས། དུས་དེ་ནས་བཟུང་སྟེ་དེ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ཚར་སོང་ན་དུས་དེ་ནས་བཟུང་སྟེ་རྒྱལ་སྲས་བདག་ཉིད་ཆེན་པོ་ཞེས་དེ་ནི་ལྷ་མིར་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་ཕྱག་བྱ་བའི་འོས་སུ་གྱུར་འགྲོ་གི་རེད་ཟེར། རྒྱལ་སྲས་བྱང་ཆུབ་སེམས་དཔའ། ཕྱག་བྱ་བའི་འོས་སུ་གྱུར་པ་དང་ཁྱད་པར་དེ་ནི་འཇུག་སེམས། ད་སྨོན་འཇུག་གི་ཟེར་བ་འཇུག་སེམས་བླངས་ཕྱིན་ཆད་དེ་ནི་གཉིད་ལོག་པ་དང་ར་རོ་བ་ལ་སོགས་པའི་བག་མེད་པར་གྱུར་ཀྱང་བསོད་ནམས་ནམ་མཁའ་དང་མཉམ་པ་དུས་རྟག་ཏུ་གསོག་པ་དང་། ཟབ་མོ་སྟོང་པ་ཉིད་ལ་དམིགས་པའི་དེ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོབ་སྟེ། ཨ་ནི་ཐེག་པ་ཆེན་པོའི་སྦྱོར་ལམ། ད་སྦྱོར་ལམ་དེ་ལ་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཡོད་རེད་བ། ད་སྦྱོར་ལམ་དྲོད་དུ་བྱས། དེ་ནས་ཨ་ནི་རིམ་པས་བྱས་ནས་ཨ་ནི་རྩེ་མོ་བཟོད་པ། དེ་ནས་ཆོས་མཆོག་བྱས་ནས་འོ་ན་རིམ་གྱིས་བྱས་ནས་བགྲོད་པར་བྱེད། དེ་ཡང་ཚོགས་སྦྱོར་གྱི་གནས་སྐབས་སུ་ག་རེ་ཡོད་རེད་ཟེར་ན། མོས་པ་སྤྱོད་པའི་ས་ལ་སྟོང་ཉིད་ཀྱི་དོན་ཐོས་བསམ་སྒོམ་པས་གཏན་ལ་ཕབ། ཚོགས་སྦྱོར་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་ཨ་ནི་མོས་སྤྱོད་ཀྱི་ས་ལ་རེད་པ། ད་སྟོང་ཉིད་ཀྱི་དོན་བསམ་སྒོམ་བྱས་ནས་ད་ཐོས་བསམ་སྒོམ་གསུམ་བྱས་ནས་གཏན་ལ་ཕབ། གཏན་ལ་ཕབ། སྙིང་རྗེ་བྱང་སེམས་དེ་ནས་སྙིང་རྗེ་བྱང་སེམས་ཟབ་མོའི་ལྟ་བ་རྣམས་བྱས། སྦྱངས་པ་ཡིན་ཙང་ཨ་ནི་གཟུང་འཛིན་རྟོག་པ་མངོན་གྱུར་ཉམས་སྨད་པ་བྱས་ཏེ་གྲངས་མེད་དང་པོའི་ཚོགས་སོ། ད་མདོ་ཕྱོགས་རྐྱང་པ་བྱས་ན་གྲངས་མེད་དང་པོའི་ཚོགས་དེ་ཚོགས། དེ་ནས་ནི་མཐོང་ལམ། ད་མཐོང་ལམ་ལ་ཡར་འགྲོ་བ་རེད། མཐོང་ལམ་དེ་ནི་ས་དང་པོ་དེ་རེད་བ། མཐོང་ལམ་གྱི་དེ་ནི་ས་དང་པོ་ལ་དེ་ནི་སྦྱིན་པའི་ཕར་ཕྱིན་ཉམས་ལེན་ལྷག་པར་ཐོབ། མཐོང་ལམ། དེ་ནས་སྒོམ་ལམ་ས་དགུ་པའི་སྐབས་ལ་དེ་ནས་ཆོས་ཉིད་གཟིགས་ཚུལ་གྱི་དེ་ནས་དབང་ཙམ་གྱི་ཕར་ཕྱིན་ལྷག་མ་དགུ། དགུ་པོ་རྣམས་ནི་ཆེས་ལྷག་པར་ཐོབ་པ་དང་། དེ་ནས་ནི་མཐོང་ལམ་ས་དང་པོ་ཐོབ་སྟེ། དེ་ཡོན་ཏན་བརྒྱ་ཕྲག་12་ཐོབ་ཚུལ་ནི། ནི་བྱང་སེམས་ས་དང་པོ། བྱང་སེམས་ས་དང་པོ་བས་ཟེར་ན། བྱང་སེམས་ས་དང་པོ་བས་དེ་རང་གི་ལུས་བརྒྱ་ཕྲག་སྤྲུལ་ཐུབ་ཡ། ལུས་རེ་ལ་ཡང་དེ་ནི་འཁོར་བྱང་སེམས་བརྒྱ་ཕྲག་རེ་བར་བསྐོར་བ། བསྐལ་པ་བརྒྱ་གཟིགས་པ། འཇིག་རྟེན་གྱི་ཁམས་བརྒྱ་གཡོ་བར་ནུས་པ། ཏིང་ངེ་འཛིན་གྱི་སྒོ་བརྒྱ་ལ་འཇུག་ནུས་པ། སྐད་ཅིག་གཅིག་ལ་སངས་རྒྱས་བརྒྱ་ཡི་ཞལ་མཐོང་སྟེ་དེ་ནས་པའི་ཆོས་གསན་པ། འོ་དེ་འདྲས་ཀྱི་ད་མཐོང་ལམ་ཐོབ་པའི་ཁ་ཐུག་ལ་ག་རེ་འདི་ས་དང་པོ་ཐོབ་པའི་ཁ་ཐུག་ལ་འོ་ད་ཡོན་ཏན་དེ་ལྟ་བུ་ཐོབ་ཡོང་གི་བྱང་ཆུབ་སེམས་དཔའ་རྣམས། དེ་ནས་སངས་རྒྱས་དེ་རྣམས་ཀྱིས་རང་ལ་བྱིན་གྱིས་བརླབས་པར་ཤེས་པ་དང་། སངས་རྒྱས་ཀྱི་ཞིང་བརྒྱ་སྤྲུལ་པ་དང་། ཞིང་བརྒྱར་འགྲོ་བ་དང་། ཆོས་ཀྱི་སྒོ་བརྒྱ་ཕྲག་འབྱེད་པ་དང་། རྫུ་འཕྲུལ་གྱིས་སེམས་ཅན་བརྒྱ་ཕྲག་གཅིག་སྨིན་པར་བྱེད་པ། བསྐལ་པ་བརྒྱ་ལ་གནས་པ་རྣམས་དེ་ནི་སྐད་ཅིག་རེ་ལ་འབྱུང་བའི་ཡོན་ཏན་བརྒྱ་ཕྲག་12་ཐོབ་པ་རེད། དེ་ས་དང་པོའི་ཡོན་ཏན་དེ་རེད། དེ་ནས་ས་གཉིས་པའི་ཡོན་ཏན་དེ་ལ། དེ་ནས་ས་གཉིས་པ་བའི་དེ་ནས་ཡོན་ཏན་སྟོང་ཕྲག་12། ས་གསུམ་པ་བའི་ཡོན་ཏན་འབུམ་ཕྲག་12། ད་རེད་པ་ད། ས་བཞི་པའི་ཡོན་ཏན་བྱེ་བ་ཕྲག་བརྒྱ་12་བྱས། ས་ལྔ་པའི་དེ་ནས་ཡོན་ཏན་བྱེ་བ་སྟོང་ཕྲག་12་བྱས། ས་དྲུག་པ་ཡི་ཡོན་ཏན་བྱེ་བ་འབུམ་ཕྲག་དེ་ནས་12་དང་། ས་བདུན་པ་ཡི་ཡོན་ཏན་བྱེ་བ་ཁྲག་ཁྲིག་འབུམ་ཕྲག་12་དང་། ས་བརྒྱད་པ་ཡི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ཡོན་ཏན་སྡེ་ཚན་12་དེ་ཚོ་ཐོབ་འགྲོ་གི་ཡོད། ད་ས་དགུ་པ་ཡི་དེ་ནི་སྟོང་གསུམ་གྱི་འཇིག་རྟེན་གྱི་ཁམས་གྲངས་མེད་པ་འབུམ་ཕྲག་10་ཡི་དེ་ནི་རྡུལ་གྱི་གྲངས་དང་མཉམ་པའི་ཡོན་ཏན་སྡེ་ཚན་12་ཐོབ། 12་དང་བཅས། ས་10་པ་ཡི་དེ་ནི་སངས་རྒྱས་ཀྱི་ཞིང་བརྗོད་དུ་མེད་པ་ཡང་བརྗོད་དུ་མེད་པའི་དེ་ནི་རྡུལ་ཕྲ་རབ་ཀྱི་ནི་གྲངས་དང་མཉམ་པའི་ཡོན་ཏན་སྡེ་ཚན་12་ཐོབ་པ། བྱས་ནས་ད་ས་10་པའི་སྐབས་ལ་ཡོན་ཏན་བརྒྱ་ཕྲག་12་ཐོབ་པ། དེ་ནི་ཡོན་ཏན་དང་ཧ་ལམ་ད་ནི་སྒོ་སངས་རྒྱས་དང་མཉམ་པ་འདྲ་པོ་འོ་དེ་འདྲས། ཐོབ་པ་དང་ཐོབ་པ་དེ་ནི་དབུ་མ་འཇུག་པ་ལས་གསུངས་པ་ལྟར་དང་། མདོར་ན། མ་དག་ས་བདུན་གྱི་གནས་སྐབས་སུ། དེ་ནི་གྲངས་མེད་གཉིས་པ་དང་དག་པ་ས་གསུམ་ཟེར། ད་ས་བརྒྱད་པ་དགུ་པ་10་པ་དེ་ལ་དག་པ་ས་གསུམ་གྱི་ས་ཟེར། དེའི་སྐབས་སུ་དེ་ནི་གྲངས་མེད་གསུམ་གྱི་ཚོགས་རྫོགས། གྲངས་མེད་གསུམ་པའི་ཚོགས་རྫོགས་པར་ནུས་པའི་ཡོན་ཏན་ཐོབ་པ་སོགས་ཀྱི་གཞུང་ཆེན་པོ་རྣམས་ལས་ཤིན་ཏུ་རྒྱ་ཆེན་པོ་གསུངས་པ་དང་དྲན་པར་བྱ་བ་དང་། དེ་དག་ནི་དགེ་འདུན་གྱི་དེ་ནི་ཡོན་ཏན་ཚད་མེད་པ་ཡིན་ནོ། འོ་ད་དེ་དགེ་འདུན་དཀོན་མཆོག་གི་ཡོན་ཏན་རེད། དེ་གང་ག་ད་གཉིས་པ་དེ་ནི་ཁྱད་པར་ཕྱེ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ཏེ་ད། སྐྱེ་བ་ལས་ཁྱད་པར་ཕྱེ་བའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ནི་སྐྱབས་སུ་འགྲོ་བ་དེ་ལ་དྲུག་བྱས། ཁྱད་པར་ཕྱེ་བའི་སྒོ་ནས་སྐྱབས་སུ་འགྲོ་བ་དེ་ལ་དྲུག་མཚན་ཉིད་ལས་གྱུར་པའི་དེ་ནི་ཁྱད་པར། མཚན་ཉིད་ལས་གྱུར་པའི་ཁྱད་པར་ལ། སངས་རྒྱས་ནི་མངོན་པར་བྱང་ཆུབ་པའི་མཚན་ཉིད་ཅན། ཆོས་ཐམས་ཅད་ཀྱི་དེ་ནི་གནས་ཚུལ། འོ་ད་དེ་ནི། གང་གིས་ཀྱང་དེ་ནི་མ་བསྒྲིབས་པར་རྗེན་པར་གཟིགས་པ། བྱང་ཞེས་པ་དེ་ནི་ཁ་ཏོན་བྱང་བ་ལ་བྱང་བའི་ཐ་སྙད་འདོགས་པ་ལྟར་རྟོགས་པ་མཐར་ཕྱིན་པ་གྲུབ་པ་ལ་དེ་ལྟར་བརྗོད་དོ། དེ་ཡང་མཚན་ཉིད། མཚན་ཉིད་ལས་གྱུར་པའི་ཁྱད་པར་ཞེས་པའི་མཚན་ཉིད་ནི་དཀོན་མཆོག་གསུམ་གྱི་རང་བཞིན་ནམ་ངོ་བོ་ཡིན་ལ། དེ་ཡང་དེ་ནི་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་ངོ་བོ་དེ་མཚན་ཉིད། ཡང་ན་འདུས་མ་བྱས་སོགས་ཡོན་ཏན་བརྒྱད་པོ་གང་རུང་དུ་ལྡན་པའི་དོན་གཉིས་མཐར་ཕྱིན་པའི་དེ་ནི་གནས་སྐབས་དང་མཐར་ཐུག་མ་རེད། སྐྱབས་གནས་མཐར་ཐུག་བྱས། སངས་རྒྱས་དཀོན་མཆོག་གི་མཚན་ཉིད་བྱས། ཡོན་ཏན་བརྒྱད་ནི་རྒྱུད་བླ་མ་ལས། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མེད། མཁྱེན་དང་བརྩེ་བས་འདུས་པར་ལྡན། དོན་གཉིས། དོན་གཉིས་ལྡན་པའི་སངས་རྒྱས་ཞེས་གསུངས་པ་ལྟར་འདུས་མ་བྱས་པ་རང་བཞིན་གྱིས་རྣམ་དག་གི་ཡོན་ཏན། ལྷུན་གྱིས་གྲུབ་པ་གློ་བུར་རྣམ་དག་གི་ཡོན་ཏན། ཡོན་ཏན་འདི་གཉིས་ལ་ནི་སྒྲ་རྟོག་གི་རྟོག་ཚུལ། སྒྲ་རྟོག་གི་རྟོག་ཚུལ་རྫོགས་པའི་ཚུལ་གྱིས་དེ་ནི་རྟོགས་མི་ནུས་པའི་ཡོན་ཏན། ཇི་ལྟ་ཇི་སྙེད་བགྱིས་པའི་ཡོན་ཏན། གདུལ་བྱ་རྣམས་ལ་བརྩེ་བའི་ཡོན་ཏན། གདུལ་བྱའི་དེ་ནི་ཉེས་སྐྱོན་སེལ་བའི་ཡོན་ཏན། རང་དོན་གྱི་ཡོན་ཏན། གཞན་དོན་གྱི་ཡོན་ཏན་རྣམས་སོ། ད་མདོར་ན་དང་པོ་གསུམ་རང་དོན་གྱི་ཡོན་ཏན་དང་ཕྱི་མ་གསུམ་གཞན་དོན་གྱི་ཡོན་ཏན་དུ་འདུ་བར་གསུངས་སོ། སངས་རྒྱས་དཀོན་མཆོག་ལ་དབྱེ་ན། དེ་ནི། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། ས་མཚམས་ནི་སངས་རྒྱས་ཀྱི་ས་ཁོ་ན་ལ་ཡོད་རེད། ཆོས་ནི་སངས་རྒྱས་བྱོན་པའི་འབྲས་བུའི་མཚན་ཉིད་ཅན་ཏེ། དེ་ཡང་སངས་རྒྱས་ཀྱིས་བདེན་བཞིའི་ཆོས་འཁོར་བསྐོར་བ་ན་འཁོར་ལྔ་སྡེ་བཟང་པོའི་ རྒྱུད་ལ་དེ་ནི་མཐོང་ལམ་སོགས་ཅི་རིགས་པ་སྐྱེ་བ་བཞིན་དུ་གནས་སྐབས་གཞན་དང་གཞན་གྱི་དབང་དུ་བྱས་པའོ། དེ་ཡང་འགོག་ལམ་གང་རུང་གིས་བསྡུས་པའི་དེ་ནི་འཕགས་རྒྱུད་ཀྱི་རྣམ་བྱང་བདེན་པ། ཨ་ནི་ཆོས་དཀོན་མཆོག་གི་མཚན་ཉིད། ཆོས་དཀོན་མཆོག་ཟེར་མཁན་དེ། དེ་ཡང་ཡོན་ཏན་བརྒྱད་དང་ལྡན་པ་ཡིན་ཏེ། ད་ཆོས་དཀོན་མཆོག་གི་ཡོན་ཏན་བརྒྱད་དང་ལྡན་པ་དེ་ཡོན་ཏན་བརྒྱད་ནི་རྒྱུད་བླ་མ་ལས། བསམ་མེད་བསྙེམས་མེད་རྟོག་མེད་པ། དག་གསལ་སྙིང་པོའི་མཆོག་ཉིད་ཀྱིས། གང་ཞིག་གང་ལ་ཆགས་བྲལ་བ། དེ་ཉིད་མཚན་ཉིད་དེ་ནི་ཅན་ཏེ་ཆོས་ཞེས་གསུངས་པ་ལྟར་སྒྲ་རྟོག་གི་མུ་བཞིར་དེ་ནི་བརྟག་པར་མི་ནུས་པའི་དེ་ནི་བསམ་དུ་མེད་པའི་ཡོན་ཏན། ལས་ཉོན་ཅི་རིགས་པ་དང་བྲལ་བའི་དེ་ནི་གཉིས་སུ་མེད་པའི་ཡོན་ཏན། ཚུལ་མིན་ཡིད་བྱེད་ཀྱི་རྟོག་པ་ཅི་རིགས་པ་མེད་པའི་དེ་ནི་རྣམ་རྟོག་མེད་པའི་ཡོན་ཏན། རང་གི་ངོ་བོ་ལ་དྲི་མ་མེད་པར་དག་པའི་ཡོན་ཏན། ཇི་ལྟ་ཇི་སྙེད་གསལ་བའི་དེ་ནི་གསལ་བའི་ཡོན་ཏན་དང་། སྤང་བྱ་འཇོམས་པར་ནུས་པའི་ཡོན་ཏན། འཇོམས་པར་ནུས་པའི་དེ་ནི་གཉེན་པོའི་ཡོན་ཏན་བཅས། འགོག་བདེན་གྱི་ཡོན་ཏན། ལམ་བདེན་གྱི་ཡོན་ཏན་རྣམས་སོ། བསྡུ་ན་འདི་ནི་དང་པོ་གསུམ་འགོག་བདེན་གྱི་ཡོན་ཏན་དང་། ཕྱི་མ་གསུམ་འདི་ནི་ལམ་བདེན་གྱི་ཡོན་ཏན་དུ་འདུ་བའོ། ཆོས་དཀོན་མཆོག་ལ་དབྱེ་ན་རྒྱུད་བླ་མ་ལས། ཆགས་བྲལ་ཉིད་ནི་འགོག་པ་དང་། ལམ་གྱི་བདེན་པ་དག་གིས་བསྡུས་ཞེས་གསུངས་པ་ལྟར། ད་འགོག་བདེན་དང་ལམ་བདེན་ཟེར་དེ་ཡོད་པ་རེད། ཆོས་དཀོན་མཆོག་ཟེར་མཁན་དེ་ལ། ད་དངོས་གནས་ཆོས་དཀོན་མཆོག་དངོས་གནས་དེ་ལ་ཨ་ནི་འཕགས་རྒྱུད་ཀྱི་ཡོན་ཏན་རེད་བ། འཕགས་པའི་རྒྱུད་ཀྱི་ད་འགོག་ལམ་གཉིས་པོ་དེ་བྱས། ད་འགོག་བདེན་གྱི་ཡོན་ཏན་གྱི་ད་རང་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་དེ་ནི་ལམ་བདེན་གྱི་ཨ་ནི་བྲལ་འབྲས་སུ་གྱུར་པའི་རྣམ་བྱང་བདེན་པའམ། ཡང་ན་རང་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྒྲིབ་པ་སྤངས་པའི་བྲལ་བ། འགོག་བདེན་གྱི་མཚན་ཉིད། ད་གང་ལྟར་འགོག་བདེན་ཟེར་བ་དེ་ཡི་གེ་སྒྲིབ་པ་སྤངས་ནས་སྤང་བྱ་སྤངས་པའི་སྤངས་པ་ཐོབ་བདེན་པའི་སྤངས་པ་ཐོབ་པ་དེ་རེད་བ། ད་བྲལ་བའི་བྲལ་བ་བྲལ་བའི་ཆ་དེ་ལ་ཟེར་བ་དང་། དེ་ལ་དབྱེ་ན་ཉན་ཐོས་ཀྱི་འགོག་བདེན། རང་རྒྱལ་གྱི་འགོག་བདེན། ཐེག་ཆེན་གྱི་འགོག་བདེན་དང་གསུམ་ཡོད། རང་གི་དེ་ནས་བྲལ་འབྲས་སུ་གྱུར་པའི་འགོག་བདེན་ཐོབ་བྱེད་ཀྱི་མངོན་རྟོགས་སམ། རང་གི་དེ་ནས་བྲལ་འབྲས་སུ་གྱུར་པའི་འགོག་བདེན་གྱི་དེ་ནས་བྲལ་རྒྱུའི་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་ལམ་བདེན་གྱི་མཚན་ཉིད་ཡིན། དེ་ལ་དབྱེ་ན་ཐེག་པ་གསུམ་གྱི་དེ་ནས་མཐོང་སྒོམ་མི་སློབ་ལམ་གསུམ་ཡོད་དོ། ལམ་བདེན་དང་འཕགས་པའི་ལམ་དོན་གཅིག་ཡིན། ལམ་བདེན་དང་འཕགས་པའི་ལམ་དོན་གཅིག་ཡིན། ལམ་བདེན་རྒྱུད་ལ་ལྡན་མཁན་གྱི་གང་ཟག་དེ་འཕགས་པ་ཡིན་དགོས་རེད། ཐེག་པ་གསུམ་གྱི། རིགས་དྲུག་གི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་དེ་དགེ་འདུན་དཀོན་མཆོག་གི་མཚན་ཉིད། དགེ་འདུན་དཀོན་མཆོག་དངོས་ཉིད་དེ་རེད། རྒྱུད་བླ་མ་ལས། ཇི་ལྟ་ཇི་སྙེད་ནང་གི་ནི། ཡེ་ཤེས་གཟིགས་པ་དག་པའི་ཕྱིར། བློ་ལྡན་ཕྱིར་མི་ལྡོག་པའི་ཚོགས། བླ་མེད་ཡོན་ཏན་བདག་ཉིད་ཞེས་གསུངས་པའི་ཕྱིར། ཡོན་ཏན་བརྒྱད་ནི་རྒྱལ་ཚབ་རིན་པོ་ཆེའི་དོན་བསྡུ་ན། རྒྱལ་ཚབ་རིན་པོ་ཆེའི་དོན་བསྡུ་ན། ཇི་ལྟ་བར་རིག་པ། ཇི་སྙེད་པར་རིག་པ། སོ་སོ་རང་རིག་པའི་རིག་པ། ཆགས་པའི་སྒྲིབ་པ་ལས་གྲོལ་བ། ཐོགས་པའི་སྒྲིབ་པ་ལས་གྲོལ་བ། དམན་པའི་སྒྲིབ་པ་ལས་གྲོལ་བ། འོ་ད་ཇི་སྙེད་དྲངས་པའི་དེ་ནི། སྙེད་དྲངས་པའི་རིག་པ་དང་ལྡན་པ་རྣམས་གྲོལ་བའོ་ཞེས་གསུངས་པ་ལྟར། ཇི་ལྟ་བ་སོ་སོ་རང་གིས་རིག་པའི་ཚུལ་གྱིས་གཟིགས་པ་དག་པའི་ཡོན་ཏན་ཅན། ད་ཇི་སྙེད་པ་སོ་སོ་རང་གིས་རིག་པའི་ཚུལ་གྱིས་གཟིགས་པ་ཡོན་ཏན་དག་པའི་ཡོན་ཏན་ཅན། སེམས་ཅན་གྱི་རྒྱུད་ལ་བདེ་གཤེགས་སྙིང་པོ་ཡོད་པ་མངོན་སུམ་དུ་གཟིགས་པ་དག་པའི་ཡོན་ཏན། ཆགས་པ་དེ་ནི་ཆགས་པ་ཉོན་སྒྲིབ་ཅི་རིགས་ལས་ནི་གྲོལ་བའི་ཡོན་ཏན། ཐོགས་པ་ཤེས་སྒྲིབ་ཅི་རིགས་ལས་གྲོལ་བའི་ཡོན་ཏན། དམན་པའི་སྒྲིབ་པ་ཅི་རིགས་ལས་གྲོལ་བའི་ཡོན་ཏན། རིག་པའི་ཡོན་ཏན། གྲོལ་བའི་ཡོན་ཏན་སོགས་ད་དེ་གི་དེ་ནི་དགེ་འདུན་དཀོན་མཆོག་གི་ཡོན་ཏན་བྱས། ད་བསྡུས་པ་ཡིན་ན་དང་པོ་གསུམ་རིག་པའི་ཡོན་ཏན། ཕྱི་མ་གསུམ་གྲོལ་བའི་ཡོན་ཏན། ད་རིགས་དྲུག་གི་དགེ་འདུན་ཟེར། རིགས་དྲུག་འཕགས་པའི་ཡོན་ཏན་ཟེར་ཏེ། འདི་རིག་པའི་ཡོན་ཏན་གྲོལ་བའི་ཡོན་ཏན། དགེ་འདུན་དཀོན་མཆོག་ལ་ཡང་ནི་ཉན་ཐོས་ཡོད། ད་ཉན་ཐོས་འཕགས་པ་དེ་རང་རྒྱལ་འཕགས་པ། བྱང་སེམས་འཕགས་པ། སངས་རྒྱས་འཕགས་པ་དེ་བཞི་ཡོད། འོ་ད་ནི་འཕགས་པའི་གང་ཟག་དང་དགེ་འདུན་དཀོན་མཆོག་དོན་གཅིག་གོ། འཕགས་པའི་གང་ཟག་དང་དགེ་འདུན་དཀོན་མཆོག་དོན་དག་གཅིག་ཡང་དཀོན་མཆོག་གསུམ་ལ་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་ན་ངོ་བོ་ཉིད་ཀྱི་སྐུ་དང་ཡེ་ཤེས་ཆོས་སྐུ་གཉིས། དོན་དམ་པའི་སངས་རྒྱས་དཀོན་མཆོག་སྤྲུལ་སྐུ་དང་ལོངས་སྐུ་དང་གཟུགས་སྐུ་གཉིས་ཀུན་རྫོབ་པའི་སངས་རྒྱས་དཀོན་མཆོག་འགོག་ལམ་གཉིས་དོན་དམ་པའི་ཆོས་དཀོན་མཆོག་རྒྱལ་བའི་གསུང་རབ་རྣམས་ནི་ཀུན་རྫོབ་པའི་ཆོས་དཀོན་མཆོག་ད་ང་རང་ཚོ་རྒྱལ་བའི་གསུང་རབ་གང་ཡིན་ལ། དེ་ཚོ་གང་ག་དཔེ་ཆ་དེ་ཚོ་གང་ག་ད་ཀུན་རྫོབ་པའི་དགེ་འདུན་དཀོན་མཆོག་ང་རང་ཚོ་ལ་ད་ཁ་ཡོད་ལག་ཡོད་ཡོད་པའི་ད་གུས་པ་བྱེད་ས་དང་ཉམས་སུ་བླང་ཡ་དེ་ཚོ་ཡིན་པ་ཡིན་ཙང་དེ་ཚོ་ད་དགེ་འདུན་ཆོས་དཀོན་མཆོག་ལ་བཞག་འོང་ཞིང་། རིགས་དྲུག་གི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་དེ་དོན་དམ་པའི་དགེ་འདུན་དཀོན་མཆོག་གི་མཚན་གཞི། སོ་སོ་སྐྱེ་བོ་དགེ་སློང་བཞི་ལྡན་ཚང་ན་ཀུན་རྫོབ་པའི་དགེ་འདུན་དཀོན་མཆོག་གམ་བརྡར་བཏགས་པའི་དགེ་འདུན་དཀོན་མཆོག་ཡིན། འདི་ལ་ཕན་གནོད་བྱེད་ན་དགེ་འདུན་ལ་བརྟེན་པའི་དེ་ནི་དགེ་མི་དགེ་འབྲས་བུ་འབྱུང་བར་གསུངས་ཞེས། འོ་ད་དེ་སྤྱིར་བཏང་དགེ་འདུན་དཀོན་མཆོག་དངོས་གནས་དེ་ང་རང་ཚོ་འཕགས་རྒྱུད་ཀྱི་འཕགས་པ་ཡི་གེ་འཕགས་ལམ་ཐོབ་ཚར་མཁན་གྱི་དེ་ ད་ག་ཟེར་བ་རེད། ཐེག་པ་གསུམ་གྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་གི་རེད། ད་ནི་ང་རང་ཚོ་སོ་སོའི་སྐྱེ་བོའི་ང་རང་ཚོ་དང་ཁ་མཉམ་ལག་མཉམ་ཡོད་བསྡད་མཁན་གྱི་ཨ་ནི་ཁ་མིག་ཡར་ལྟ་བྱེད་མཁན་གྱི་དགེ་འདུན། འོ་ད་འདི་གི་དེ་ཨ་ནི་བརྡར་བཏགས་པའི་དགེ་འདུན་དཀོན་མཆོག་ཡིན་པ་ཡིན་ཙང་འདི་ཚོ་ལ་བརྟེན་ནས་ང་རང་ཚོ་གི་ཆོས་ཉམས་སུ་བླང་དགོས་ཀྱི་ཡོད་ཙང་། འོ་ད་དེ་ནི་འདི་ཚོ་ལ་དེ་ནི་ཕན་གནོད་ག་འདྲ་བྱས་པ་ཡིན་ན་དེ་དང་འབྲེལ་བའི་འབྲས་བུ་ཐོབ་ཀྱི་རེད་ཟེར་དུས། ཨ་ནི་ང་རང་ཚོ་ཁ་མཉམ་ལག་མཉམ་ལ་ཡོད་པའི་དགེ་འདུན་ཚོ་ལ་འོ་ད་དགེ་འདུན་ལ་སྨད་པ་འདྲ་བོ་དེ་འདྲ་གི་དང་གུས་ཞབས་མེད་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་སྡིག་པ་ཆེན་པོ་བསགས་འགྲོ་ཡ། དེ་ཚོ་ལ་དེ་ནི་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་ནས་འོ་ད་སྐྱབས་སུ་མཆི་བ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་འོ་ད་དེ་ནི་དེ་དང་དེ་ནི་དགེ་འདུན་དཀོན་མཆོག་ལ་དེ་ནི་འོ་ད་དེ་སྐྱབས་སུ་འགྲོ་ཡི་གི་ད་ཕན་ཡོན་ཡིན་ན་ཆ་ཚང་ཐོབ་བསྡད་པ་ཅིག་འོ་ད་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་འདི་ལ་ཕན་གནོད་བྱས་ན་དགེ་འདུན་ལ་བརྟེན་པའི་དེ་ནི་དགེ་མི་དགེའི་འབྲས་བུ་འབྱུང་བར་གསུངས་སོ། དེ་དེ་རེད། ད་ཀུན་རྫོབ་དང་དོན་དམ་པའི་སྐྱབས་ཀྱི་ཁྱད་པར་ནི། ལུང་གི་ཆོས། ད་ནི་ལུང་གི་ཆོས་དཀོན་མཆོག་མ་རེད་ད། ལུང་གི་ཆོས་འཁོར་ཆོས་ཅན་ཟེར། དོན་དམ་པའི་སྐྱབས་མ་ཡིན་ཏེ། དོན་མངོན་སུམ་དུ་རྟོགས་པའི་ཐབས་ཙམ་དུ་བསྟན་ཏེ། བསྟན་གྱི། དོན་མངོན་པར་རྟོགས་པ་མཐར་ཐུག་པའི་ཚེ། གཟིངས་དང་སྤང་བར་བྱ་བའི་དེ་ནས་རིགས་སུ་གནས་པའི་ཕྱིར། བྱང་འཕགས་ཀྱི་རྒྱུད་ཀྱི་དེ་ནས་བདག་མེད་པ་མངོན་སུམ་དུ་རྟོགས་པའི་དེ་ནས་ཤེས་རབ་ཆོས་ཅན། དོན་དམ་པའི་སྐྱབས་མ་ཡིན་ཏེ། མ་རིག་བག་ཆགས་ཀྱི་ས་ལ་བརྟེན་ནས་བརྟེན་དགོས་པས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར། དམན་པའི་ལྷག་མེད་མྱང་འདས་ཆོས་ཅན། དོན་དམ་པའི་སྐྱབས་མ་ཡིན་ཏེ། སྡུག་ཀུན་མེད་པ་ཙམ་གྱིས་རབ་ཏུ་ཕྱེ་བའི་ཕྱིར། ཉན་རང་དགྲ་བཅོམ་པ་ཆོས་ཅན། དོན་དམ་པའི་སྐྱབས་མ་ཡིན་ཏེ། དོན་དམ་པའི་སྐྱབས་མ་ཡིན་ཏེ། བཤེས་སྤྲིང་གི་འཇིགས་པ་དང་བྲལ་བའི་ཕྱིར། དེ་ལྟར་ཡང་རྒྱུད་བླ་མ་ལས། སྤང་ཕྱིར་བསླུ་བའི་ཆོས་ཅན་ཞེས། མེད་ཕྱིར་འཇིགས་པ་འཇིགས་དང་བཅས་པའི་ཕྱིར། ཆོས་རྣམས་ཉིད་དང་འཕགས་པའི་ཚོགས། གཏན་གྱི་སྐྱབས་ནི་མ་ཡིན་ནོ། ཞེས་གསུངས་པའི་ཕྱིར། དེས་ན་སྐུ་གསུང་ཐུགས་ཀྱི་བདག་ཉིད་ཅན་གྱི་སངས་རྒྱས་དཀོན་མཆོག་ཉག་གཅིག་དོན་དམ་པའི་སྐྱབས་ཡིན་ཏེ། དེས་ཆོས་སྐུ་བརྙེས་ཤིང་སློབ་པ་འཕགས་པའི་ཚོགས་རྣམས་ཀྱང་དེ་ནི་མཐར་ཐུག་པའི་ཆོས་སྐུ་དེ་འདྲར་འགྲོ་དགོས་པའི་ཕྱིར། རྒྱུད་བླ་མ་ལས། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པ་ཆོས་ཀྱི་སྐུ་ཅན་གྱི། ཚོགས་ཀྱང་དེ་ཡང་མཐར་ཐུག་ཕྱིར། ཞེས་གསུངས་པས་སོ། དེ་ནས་དངོས་པོ་གནས་ཚོད་ལ་དེ་ནི་ལམ་གྱི་སྤྲོས་པ་མཐར་ཕྱིན་པའི་སྐྱབས་ནི་དོན་དམ་པའི་སྐྱབས་ཀྱི་མཚན་ཉིད་ཟེར་དགོས། ད་དངོས་པོ་གནས་ཚོད་ལ་ཡིན་ན་ད་ལྟ་བ་ལམ་གྱི་སྤྲོས་པ་མཐར་ཕྱིན་པའི་སྐྱབས་དེ་རེད། དོན་དམ་པའི་སྐྱབས་ཀྱི། དངོས་པོའི་གནས་ཚོད་ལ་ལམ་གྱི་སྤྲོས་པ་མཐར་མ་ཕྱིན་པའི་སྐྱབས་དེ། འོ་ནི་སྐྱབས་གནས་དེ་ཀུན་རྫོབ་པའི་སྐྱབས་ཀྱི་མཚན་ཉིད། འོ་ད་དེ་ལ་དེ་ནི་རྒྱུ་སྐྱབས་དང་འབྲས་སྐྱབས་གཉིས་ཡོད་པའི་སྐྱབས་ནི། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་རང་ཅག་གི་རྒྱུ་སྐྱབས་དང་། དེ་ནི་རང་ལ་མ་འོངས་པ་ཐོབ་བྱར་གྱུར་པའི་གི་རང་དང་རྒྱུད་གཅིག་པའི་གི་སངས་རྒྱས་འཕགས་པ་ནི་རང་གི་འབྲས་སྐྱབས་ཡིན། འབྲས་སྐྱབས་ཡིན། འོ་ད་དེ་དགོས། ང་རང་ཚོའི་སྐྱབས་དེ་ཐོབ་པ་བྱེད་དགོས། དེ་ཐོབ་པ་བྱས་ན་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་རེག་གི་ཡོད་རེད། མ་འོངས་པ་རང་ཉིད་ལ་ཐོབ་བྱར་གྱུར་པའི་སངས་རྒྱས་དེ་རང་ལ་ཐོབ་རྒྱུ་ཡོད་རེད། དེ་ལྟར་དེ་ཐོབ་བྱ་དོན་དུ་གཉེར་དགོས། དེ་ལྟར་སྐྱབས་གསུམ་གྱི་མཚན་བརྗོད་ཤེས་པ་ཙམ་གྱིས་དེ་ངོས་ཟིན་པའི་ངེས་པ་མེད་པས་སྐྱབས་གསུམ་སྒྲུབ་པའི་རིམ་པ་དང་། སོ་སོའི་ངོས་འཛིན་ཚུལ་རྣམས་གཞན་གྱིས་ཚིག་གཅིག་དྲངས་པའི་གོ་བ་ཙམ་མ་ཡིན་པར་སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་ནི་འདི་དང་འདི་ལྟ་བུའོ་ཞེས་དོན་སྤྱི་བློ་ཡུལ་དུ་ཤར་ཏེ། རྗེན་ཆེར་གྱི་ངེས་པ་བྱེད་པ་ལ་གལ་ཆེ་སྟེ། དེ་ལྟར་མིན་པར་ཁ་ནས་སྐྱབས་འགྲོའི་ཚིག་བརྒྱ་སྟོང་ཁྲི་འབུམ་མང་པོ་བརྗོད་ཀྱང་དེ་ནས་འབེན་མ་ཐུག་ན་མདའ་མི་ཕོག་པ་ལྟར་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་མི་འོང་། དེ་མ་འོང་ན་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་མི་ཚུད། དེ་མ་ཚུད་ན། དེ་མ་ཚུད་ན་དེ་ནས་རང་ཉིད་ཀྱི་དེ་ནས་ཐོས་བསམ་སྒོམ་སྒྲུབ། ད་དེ་ནས་ཐོས་བསམ་སྒོམ་སྒྲུབ། ལམ་བསྐྱེད་རྫོགས་ཀྱི་དེ་ཉམས་ལེན་སོགས་ཇི་ཙམ་བྱས་ཀྱང་། འོ་ད་དེ་དག་ཐམས་ཅད་དེ་ནི་ནང་པ་སངས་རྒྱས་པའི་ཆོས་སུ་འཇོག་པ་ཡང་དཀའ་སྟེ། བཀའ་གདམས་པའི་དགེ་བའི་བཤེས་གཉེན་པོ་ཏོ་བས་ཟེར། པོ་ཏོ་ཡིས་དེ་ནི། གནས་བརྟན་ཞྭ་མི་གཟིགས་པ་ཡང་མར་གཟིགས་པ་ཡང་དེ་ནི་ནང་པ་སངས་རྒྱས་པའི་གྲལ་དུ་མ་ཚུད་ཅེས་པ་དང་ཡང་ཡང་བསམ་ན་དེ་ནི་ཡིད་ཇེ་ཆེ་དང་རྒྱུད་ཇེ་དག་ཏུ་སོང་ནས་བྱིན་རླབས་འབྱུང་། དེ་ལ་ངེས་ཤེས་རྙེད་པས་དེ་ནི་སྙིང་ཐག་པ་ནས་སྒོ་ནས་སྐྱབས་སུ་སོང་བ་དེའི་ལམ་ལ་དེ་ནི་སློབ་ཙ་ན། ནི་ཅི་བྱེད་ཐམས་ཅད་སངས་རྒྱས་ཀྱི་ཆོས་བྱ་བ་ཞིག་ཏུ་འགྱུར་བ་ཡིན་ཏེ་ཞེས་གསུངས་པའི་ཕྱིར། ད་དེ་པོ་ཏོ་ཡི་གསུང་རེད། འཕྲིན་ལས་ཀྱི་སྐྱེ་བ་ད་དེ་པོ་ཏོ་ཡི་གསུང་བྱེད། ད་དེ་བ་ཙ་ལ་སྐུ་སང་ཕེབས་ཞུ་ན།